གོང་ཅི་བཅོས་རྒྱུ་དང་དགུ་ཙི་ཙི་རེད། གོང་ཅི་ང་མེད། ན་ཉིན་གཅིག་ངས་མ་ལེགས་ཨ་ངོ་ལིང་འགྲུལ་མ། དངོས་འབྲེལ་ང་གོང་གཅིག་པོ་ཅིག་ངས་ང་སྐོར་པ་ཡུལ་ཆེ་དེ་རྒྱུ་ཡི་དང་ཆེ་དེ་རྒྱུ་ཡོད་རྒྱུ་ད་ངས་ཡི་ཧོ་རང་ངས་ཡ་ཡ། ནས་བརྗོད། སུ་ ད་ངས་སྐྱིན་པོ་བཏང་དགོས་གོ་སྐྱིན་པོ་བཏང་། སྐྱིན་པོ་བཏང་འདི་བ་དེ་སྐྱིན་པོ་སྐོར་སྐྱིན་པོ་བཏང་འདི་ཏུ་སྐོར་ཚ་དེ་རྒྱུ་ཡོད་རྒྱུ་ད་ནི་ང་སྐྱིན་པོ་ཞིག་ན་ཡོད་མ། ཏུ་སྐོར་ཀ་རི་བ་རི་དམར་ནག་ཆ་དེ་རྒྱུ་ཅི། ཆེ་ལ་སྐོར་ལེགས་ཚ་གྲངས་དེ་རྒྱུ་ཅི། པག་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 གང་ཅི་ཏུ་ཅི་ད་ཕུར་ཕུར། ནམ་མདོ་རང་རེད་དེ་ད། ཡ། སེམས་དངོས་གནས་སེམས་ཀྱི་རེད་མི་འདུག་པར་ཧྲི་འདི་ཏི་ལེ་ཧོར་ཞེ་ན་རེ་བྱ་བས། ཨ་ནི། ཏི་ཏུང་ཕ་ཡུག་ད། ཏི་ཨར་ཀ། དེ་རིང་གནམ་གཤིས་ཚ། དེ་རིང་གནམ་གཤིས་ཚ་པོ་ར་འདུག་ག་སོ་སོ་ཞིང་ཁ་ནང་ལ་སྙེ་མ་ང་ག་ཕྱིན་སོང་པ། ཨ་ནི་ཨོ། ཡག་པོ་ལབ་ད་རྩ་ལངས་འདུག་ག་དེ་རིང་གནམ་གཤིས་འདི་ལ། རྩ་ལངས་ཡ་ད་དཀོན་མཆོག་གསུམ་ང་ན་གི་འདི་ཤ། ཏི་ས་ངོ་འདི་རང་ཏུ་ནང་འདུག་གས། ང་གཟུགས་པོ་ན་གི་ཏུ་ནང་མི་འདུག་ད་མ་ཏུ། ཡ་ག་ལ་ང་ཚེ་ཕྲེང་ཏང་གི་ཏི་ཏུ་ནང་གི་རྐྱེན་ད། ཨ་མ་ཁོ་ཚོ་ཚེ་ཕྲེང་འདི་ན་ཅི་ཏུ་འདི་ཉམས་པ་ཡ་ག་ལ་ན་ཅི་ང་ག་ལ། ཤུ་ནོ་ཚེ་ཕྲེང་། ཏའོ་ཏིང་འཛིན་རྒྱ་མཚོ་ཨ་འདི་འདི་ཉམས་པ་ཡ་ག་ལ། ད་ཀྱེ་ཁ་བཙུམ་དང་ཉམས་པ་ཡ་ག་ལ་ཨ་ནི་ང་ཤི་རོ་ཅི་འགྲིག་འདུག་གོ་དེ་བ། ཡ་ག་ལ་ཡ་ག་ལ། བུ་མོ་ཚེ་ནོ་འདིར་ངའི་རྒྱ་མི་ཡང་ཉམས་པོ་འདི་འདྲ་ཁོ་ཚོ་བུ་མོ་ཚེ་ནོ་འདི་འདྲ་འོ་འོ་དེ་ལ་ཤ་ལེགས་དེ་དེ་འཇུག་གོ་རེ་འདི་ཡག་པོ་འདུག་ག་ང་སྐབས་ཤེ་ན་འདུག་ང་ལིག་པོ་ཞིག་ལ་ཡོང་། ང་བ་སོང་བཏང་རེད། ང་ལ་མེད་ཆོན་ཤེས་རང་ལ་ཡོད་རེད། ང་ལ་ཆུང་གི་ད་ང་ཚོ་དམ་གི་རེད། ཨུ་ཅི་ད་ཁོ་ན་ཚོ་དེ་འཛང་སྐྱིབ་རོ་ཅི་ད་ཐུ་ཅི་སི། ཡ་གོ་ང་ཚོ་ཨོ་ནི། 咱们没点关注，ཚེ་ཕྲེང་གི་ཧའོ་དེར་关注སྐྱིབ་རོ་ཅི་རོ་ཁོ་ན་ཚོ་ཐུ་ཅི་ཆེ་ལ། ཚེ་ཕྲེང་གུ་དུང་ཨ་ནི་ཚེ་གཞོན་པའི་འདི་འདྲ་ཡོད་པས། ཧུའི་སེ་ཡོད་པས། ད་ཧུའི་སེ་ད་འདྲེ་དེ་མེད་ད། ང་གུ་དུང་བྱེད་ད་ང་གུ་དུང་བྱེད་འདྲིས་པ་ང་གཞན་པའི་འདི་འདྲ་བྱེད་ཉིན་འགྲོ་ན་སྡུག་པོ་འདི་འདྲ་བྱེད་རྒྱུ་མ་རེད། ཏི་ཏུང་དང་གི་ཁྲ་ཏི་ཏི་གི་ཡིན་ད། ཏུས་ཁྲུ་ད་མང་གི་ང་རོགས་པོ་ཅི་སྐྱབས་རོགས་ཅི་ད་གི་ང་ང་ལ་ཏུས་ཁྲུ་ད་མང་ཤང་ཕུག་སེ་མོ་ཏི་ཡིན་རང་། གུ་དུང་རང་ཧུའི་སེ་བྱེད་པ་འདི་ད་དང་གི་གི་ཏི་ཏུང་ནང་རྒྱ་མོ་ཁྲ་ཏི་ཏི་གི་ཡིན་ད་འདྲིས་པ། ང་རང་འདྲི་ཤི་བ་ང་འདྲི་ཨང་ཀུ་ལ། 股东接是那接我们的，但是对的那个不换了，那个的话，俺刚用，我俺好地方都没，真的。 ཡ་ཡ་ནི་གུ་དུང་ཧུའི་སེ་གི་ཡ་ཏི་ཏུང་འདི་ལས་ལེགས་ཚུ་དམ་ཚིག་ཞིག་མེད་པས། ལེགས་ཚུ་ནག་པོ་ཡོད་ནས་འདྲིས་པ། 没嘛，我这这冲洗人嘛的，现在平时都是长款的。 དང་གི་ཡག་པོ་ཞིག་འདུག་དང་གི་ཕིང་ད་ག་ཁྲ་ཁྲི་དེ། སྙིང་རྗེ་ལ། དེ་ཅི་ཁྲ། ཨོ་དེ་ནང་རྒྱུ་དེ་ད་ལྟེ་བ་ལྟ་སུ་འགྲོ་ར་ཨེ་རེད་མ་རྗེ། ད་གུ་དུང་ཧུའི་སེ་ཞིག་གན་ཏི་དུང་ནུ་ན་ཕྱི་ལོགས་ནས་མ་པི་ཨ། ངེད་རང་ཁྲོད་ཡི་ཧྭ་ང་ཅིག་བྲིའུ། ཨན་ཅི་ཝང་། ཨ་ནི་ཁྱོད་ར་ཆུ་རེ་རྐྱང་རྐྱང་གན་ཅེ་ཕི་གེ་ལང་ངེད་ཁྲོད་ཡི་ཧྭ་ཅིག་བྲིའུ། མ། ཕྲུ་གུ་བུ་ཡོད་ལ་དེ་སན་ཅག་ཁོ་སི་ཉིས་མི་འདུག་གས་དེ་བ་ཆེ་ག་གཏུབ་ཤིང་ཡོད་ཆུ་ནང་གི་དེ་ཁོ་ ཉི་ཞང་པི་ཧྥུང་མ། ཨ་ནི་ཁྱེད་རང་ང་གཅིག་གཅིག་བཅུ་གཉིས་གཅིག་བཅུ་ང་པའི་ཆ་ཚང་དུ་བ་སྟོན་འགྲོ་འདུག་བ་ཡེ། ལེགས་སུ་བསྟན་པ་སོ་སོ་སྐྱིན་པོ་དང་དགོས་རོ་ཡེ་ཤུ་ལུ། ད་ཁ་ན་མ་ནི་དྲང་ཞིག་ཅོ་ལེ། ངས་དེ་མ་སྦྱིན་པ་བཏང་ཁྱེད་རང་དེ་ནི་ཀྲུ་ཀྲུ་དང་སུ་གན་ཅན་ལ་ད་ཅོ་ར་འགྲོ། ཅའོ་ཏིན་ཨོ་མ་པེ་མི་ཧོ་རང་ཅའོ་ལམ་འགྲོ་རེད། ལ་ད་ཅི་ཅི་ང་ཅིག་ཅིག་བཀྲ་ཤིས་པ་ཁྱོད་ཁྱམས་མིན་ད་ཀྱེ། ཨ་རོ་ང་སྙིང་གི་ན་ཆེ་ཞིག་ཁོང་ཚོ། 现在讲成。 སྙིང་གི་རང་ན་པ་ད་ཧྲི་ལི། ད་ངས་འོ་མ་ཡང་རྫོགས་བྱས་སོང་ན་ཅི། ཨ་ཏུ་ཨ་ཡོ་ཨི་ཏུ་འདི། ཁོ་ན་ཚོ་ཤེས་ག་ཤེས་སུ་ད། ཁོ་ན་ཚོ་现在是加成票，感谢哥哥杨九哥哥的墨镜。 三点关系。 直播中吸烟噻。 来，姐，这东西是那段，就不断着动的，过用过，真的是。现在加成，感谢哥哥杨九你的墨镜。 ཁོ་ན་ཚོ་现在加成上面有票的话帮忙一下。 加成干了票，གཅིག་བརྒྱབ་ན་票གཉིས་འདུག་首次礼物翻倍加嘛，首次礼物翻倍。叫一个什么？现在加成。ངས་དེ་ནས་叫一个，他那边有票。ང་དུ་གོང་གོང་ད་མི་དེ་མེད་ག་ལ་སྤྲང་ཅི། མི་དེ་མིན་ཏུ་ཙུམ་རྒྱབ་ཉོས་དེ་མ། གཉིད་འགྲོ་མི་འདུག་དེ། ཏུ་ན་མཛུག་གསུམ་རྩེ་རྐྱང་པའི་ཕུ་ཕུ་ད་པའི་སོ་སོ། ཁྱང་རྐྱང་ལེ། སོ་སོ་ཤེབ་ད་ཆེ་དེ་ཁྱོད་ཀྱི་ཕུར་ད་གཉིད་འགྲོ་རེད། 感谢哥。 མཛུ་གུ་གཉིས་ཀྱང་མཛུ་གུ་གཉིས། མཛུ་གུ་གཅིག་གི་དང་ངན་ལ་རེ་ཆལ་ཕུ་ཕུ་ད་རོ། ག་ལེ་ག་ལེ་མཛུ་གུ་གཉིས། མཛུ་གུ་འདི་ག་ཆལ་ཕུ་ཕུ་ད། མཛུ་གུ་འདི་གཉིས་ཏུ་ན་ལུ། ཆལ་ཕུ་ད། ཤེབ་ད་ཆེ་དེ་ཁྱོད་ཀྱི་ ཁྱུག་འགྲོ་བའི་འདྲ་ཅིག་འདྲ་ཕུ་ཕུ་ད་མ་གོ་ཚེ་བརྗོད་ཀྱི། 谢谢哥。 བཀའ་དྲིན་ཆེ། 1376哥，还有我们家的榜一，谢谢啊，我的雪货男孩哥。ཁོ་རང་ཚོ་རོགས་པ་རྒྱབ་རོགས་བྱེད། ད་ཐེངས་མ་གསུམ་རྒྱབ། གསུམ་ཅང་ཤོར་མ་བཅུག་རོགས་བྱེད་རོགས། སྐུ་གསུང་མཁྱེན་ད་ཁོ་རང་ཚོ། སྐུ་གསུང་ཅིག་མཁྱེན། རྒྱག་པའི་མཁྱེན། སྐུ་གསུང་ཅིག་མཁྱེན། སྐུ་གསུང་ཅིག་མཁྱེན། ཕུད། སྐུ་ཅིག་ང་ལུག་ད་ལབ་ད་ཡི་ཤུ་ནུ་བ། སྐུ་ཅིག་ཁོང་ཚོ་ང་ལུག་ད། སྐུ་ཅིག་ང་ལུག་ད་ཀྱ་ལབ་ད་གྱུར་མ་ཧ་ཕྱག་རེད། ཝེ་ལོ་ཚ་ཀྱེ་ང་པུ་ཁ་ན་ངའི་ཕྱག་ལ་འདྲ་སི་ལུག་མར་ཀྱེ་ང་ཅི་ཤི་ད་ཆོབ་ཚ་པོ་རེ་བརྗོད་མམ། དཔེ་ལུག་ལི་ཀྱི་མང་། ཁོ་ཚོ་པགས་མ་དང་གྲུ། ཁོ་རང་ཚོ་སྐུ་ཅིག་མོ་ཅིག་ཡི་གེ་ཡོད་མ། 直播间57个小心心 མོ་ཅིག་ཅིག་རོགས་པོ་སྐྱེ་རོགས་ཅིག་ཁོ་རང་ཚོ་加成的་ཅིག་ཕ་ཀོ་རོགས་ཅིག་ཁ་ཡི་མ། 加成的་ཅིག་ཕ་ཀོ་རོགས་ཅིག་ཁོ་རང་ཚོ་加成一个小一个མོ་ཅིག་ཡོད་མ་ཁོ་རང་ཚོ། ཁོ་ཚོ་ང་པ་པ་དང་ཁ་ཤས་ཧྲ་རུ་ཅིག་འདུག་ཅི། པ་པ་དང་གཅིག་ད་དུང་གཉིས་གསུམ་བཞི་ལྔ། ཤིན་ཤིན་གཉིས་ཧྲ་ཨན་པ་མ་དང་ལྔ་ཧྲ། པ་པ་དང་པ་པ་དང་བང་བང་དང་ཁོ་ཚོ་མགྱོགས་པ། ཅ་ཁྲ་དུ་བ་ཀོ་ད་འོ་དེ་ད་དུང་ད་དུང་པ་མ་དང་བཞི་ཤིན་ཤིན་གཉིས། ཤིན་ཤིན་ཡ་དེ་ཅུ་དང་གི་གྲབ་དེ་ད་ཤིན་ཤིན་དང་གི་ཤ་ན་དེ་ཡ་དོ་ད་ཡ་ག་འགྲོ་རེད། འོ་ད་པ་མ་དང་བཞི་ཞིག་ཁོ་ཚོ། པ་མ་དང་ད་དུང་། པ་མ་དང་པ་མ་དང་པ་མ་དང་། ང་ཡ་པང་པང་ཐང་དེ་འདི་ལབ་ཟིན་ནི། འདི་ལམ་ལ་ཀོ་རོ་ནོ་པང་པང་ཐང་ཡོད་ད། ད་དུང་པང་པང་ཐང་འོ་དུ་ཤིན་ཤིན་དེ་པང་པང་ཐང་ད་དུང་ཅིག་འོ་དེ་ཀོ་སོང་ཡ་ཆུ་ཆུ་ནུ་མ་ད་ཀྱ་ཁྲ་ནས་སོ། མིན་པོ་ཡམ་ཤི་ཤིན་ད་མིན་པོ་ཡམ་ལ་ཀེ་ས་ཆི། 祝福一下子，祝福不了一点，给兄弟，对不起啊。你上个一毛，我祝福你啊，加不说啊。咱们在俺特别大，你祝福就，祝福俺刘马大，先让我赢，赢了我祝福你们全家人。谢谢九马的多，只要努力，兄弟。你快等于上面多什么东西，你明天的哒。但是。ཨ་མོ་ད། བི་ཙི་ཝའི་ལ་ཉི་ས་ཏར་ཀ། ལ་ཧི་ཅི་གོང་གོ་སོ་སོ་ལ། དེ་ཅི། དང་ཅི་ལས་ཁོར་ཁྱི་ཅི་ཁ་མང་ན་ཅི་ཆི་པུ། པིག་ཀྲུག་རྒྱབ་ཉོས་རི་ཀེ། མ་ཀུན་ཀེ། དང་ཅི་ལས་ཁོར་ཆི་ཧྲང་ཅེ་ཁ་མང་ལ་ཤེ་ཤེ་དོ་ཅེ་ནོ་ལི་ཤུང་དི། སོ་སོ་ལིག་པ་ལང་དེ་འདི་ཤི་དེ་ནས་ལིག་པ་ལང་དེ་བཞུ་ཤི། ཤེ་ཤེ་ངའི་ཤིང་མང་ཤུང་དི། དེ་བ་རམ་པོ། ཤེ་ཤེ་ཀྲི་ཤུང་དི་འདི། ཀྲི་ཏུ། ཤུང་དི་དེ་དང་ཅི་ཏེ་ད་ན་ཅང་ལིག་པ་དེ་བི་དེ་ཡག་ལིག་པ་སོར་ཤི་ཁེ་ཡ་ཡོན་འགྲོ་སུམ་རིང་དུ་བ་ཀྲི་ཏུ་སེང་ཁོ་ཚོ་ད་ད་དང་ཅི་44ན་ཅེ་ཅུ་བ་རམ་པོ། མེད་ན། ཁྲི་མང་པོ་ཧྲ་ཚ་ཅུ་ཁ་བར་ད་ཁོ་ཚོ་འདི། ཅོ་ར་ན་ཅི་འདི་ག་དེ་ཧྲ་ཅེ་ང་རྒྱམ་ཅོ་ག་མ་ཁྲིབ་ཅེ་ཁྲོ་ལ། ཁོ་ཚོ་ཧྲང་ཤེ་ཅོ་ལེ་ང་ལ་རྒྱམ་ཅོ་ག་མ་ཁྲིབ་ཅེ་ཁྲོ་ལ་ག་ར་མེད་དེ། དང་ཅི་ཅི་དེ་44རེད་འདུག་ག་ན་ཅོ་རྒྱམ་ག་ཚེ་ཅོ་ཡ་ར། རྒྱམ་ཅོ་དེ་ཏུ་ཅེ་དེ་བེ་དེ། གནམ་འཛམ་གླིང་སྣ་ཚོགས་འདམ་ཡ་ར་དཀར་པོ་དམར་པོ་ནག་པོ་ལྗང་གུ། སེར་པོ། དུ་བ། ཁྲོ་ལ། ན་ཅུ། དེ་རིང་ད་ང་ཁིར་ཁི་ཏུས་ན་ངའི་直播间ན་ང་ལ་ཕྱོགས་ཧྲང་ངའི་ན་དང་ཅི་མཐོ་ཤོས་ཅོ་འདི་རེད་ཤག་44། 其次都是20多几དང་30多几རེད། 我到林州我带你去噻。མེད་བྱུང་དེ་ང་ཚོ་ང་ཚོ་གོ་ང་ང་ད་ལྟ་སྐྱོ་པོ་ན་ང་ད་ལྟ་གོ་ན། སོ་སོ་ངའི་ཨ་རི་མ་དེ་ཀུ་ཡོང་ཚོ་ཟ་བ་མ་ང་ཚོ་དེམ་དེ་ཤུང་དེ་ཁ་བ་ཤོག་ད་ཁ་བ་ཤོག་ད། ང་ད་སྐྱོ་པོ་ན་ཅི་པོ་འདྲ་ད་ལྟ་པོ་འདྲ། ཡུ་ཤུ་ནུབ་ད་ལྟ་པོ་འདྲ་གོ། ཡུ་ཤུ་ནུབ་ཅོ། ཙི་ཙི་འོ་ཡ་ཆུ། ཆུང་དེ་རང་བེ་དེ། མེད་དེ་ན་རྒྱ་བ་ལམ་བུ་རྒྱ་བ་ལམ་ནེ་མེད་ཚེ་རིང་བེ་དེ། དང་ཅི། ཨ་ཡ་ཆུང་དེ་ད་ང་། ད་འོ་ཡ་ཅོ་ཆུ་ད་ང་ཕེའོ་ཧྲང་རོ་ཅེ་ང་ལ་བཀའ་དྲིན་ཆེན་པོ་རེད་དེ། 但是差不多差不多就行了哦，毕竟ཆུ་ཚོད་དངུལ་ས་ནས་དཀའ་ལས་ཁག་པོ་རེད་སྟབས་བདེ་པོ་མ་རེད། འདི་དངུལ་ང་ལ་མཚམས་མཚམས་དངུལ་ང་ལ་ད་ང་ལ་དེ་འདི་འདྲ་ཧྲང་གི་མ་རེད། མཚམས་མཚམས་མི་གཞན་པའི་ལ་ཧྲང་པ་ལས་ཡུ་ཤུ་ནུབ་འདི་ལས་སོ་སོ་རྒྱམ་ཅོ་ག་འགྲོ་ནས་སྐྱིབས་ཀི་རེད། ཡུ་ཤུ་ནུབ་ལབ་ཡིན་ད། ང་འདི་པ་གོམ་12ཙེ་ཧྲང་ནས་ང་འོ་ཡ་ཆུ་ལབ་ངེས། 但是འོ་ཡ་ཆུ་བཀའ་དྲིན་ཆེ། ད་ཅི་ཞིབ་ཞིབ་ཞིབ་ན་ཅི་རྒྱམ་ག་ཚོད་སྐྱོ་ཡ་རེད་སྨྱོན་པ་རེད་ན་ཅི་འདི་ག་ཚོད་མི་ལ་སངས་རྒྱས་ཁྲོ་ལ། 我的单身哥哥谢谢啊，今天结账了，我牙就空小星期进来马上呢。 སྐྱོ་མི་འདུག་ཚོད་དང་ཅི་40་ཚོད་50་ཚོད་ལས་ཀྱི་ནི་ཚང་མ་ཆུང་ཙེ་ཡིན་ཚེ། 谢谢哥，这个。 གུ་དུ་ཅེ། 感谢哥哥牙就再次送出来的热气球，牙就牙就哥关注རྒྱབ་ཤ་ཡི་ང་ནི་热气球་上面རྒྱབ་ཤེས་ད། ན་ཅི་འགྲོ། ཨོ་ས་སྙིང་རྗེ་མེད་འདུག་ལོ་ད་གི་སེམས་བཟང་ཅན་གྱི་རྒྱུ་རེད། སེམས་བཟང་ཡིན་མིག་རང་འདི་རེད་འདི་རེད་ཧྲང་འདི་འདི་རང་སེམས་བཟང་པོ་མཐོང་ན་ནི་སོ་སོ་གི་ལག་སྦྱིན་པ་ལེགས་བཏང་དགོས་རེད། ཨ་འདི་རང་ཡང་སྦྱིན་པ་ཕུད་ཁྱེར་བོད་མ་འགྲོ་ཡང་ཨ་སྟུ་པ་འདི་ནི་རྫོགས་ཡ་མེད། སྟུ་པགས་པ་ནི་རྫོགས་ཡ་མེད། ཅོག་གི་ལིག་པ་ནང་ནས་བའི་ཞག་རྩི་འདི་རྫོགས་ཡ་འོར་ད་ཁོ་ཚོ་བུ་མོ་ལ་བུ་མོ་ང་ཚོ་རིགས་ཀོ་ནང་ནས་བཅུད་ལྡན་གི་འོར་ད་བཅུད་ཆུ་ཚོ་སྤྲད་གི་འོར་ད་པོ་ཉོག་སོན་སོན་ཟེར་མཁན་དང་ཧྲུའེ་ཀོན་ཀྲེང་མ་ཟེར་མཁན་འདི་ཚོ་ད་གར་ད་ང་ཚོ་འདི་དཔེ་དེ་ཡིན་ཡང་ཅི་ཅག་རི་བེ་ད་ཁོར་ཡོ་རུང་པོ་ཅན་ད། ཁྱེད་ད་ཡིན་ཡང་ཅག་འགྲོ་སོང་ཁྱོད་རེད་ད་རྒྱམ་དེ་ཚོ་སྤྲད་ང་འདི་ང་ལབ་ཡ་མེད་ལབ་པ་ཅོག་འདུག་ཚོ་བཤད་ཚར་ལབ་པ། དེ་འདུག་ཅིག་བཏུང་ག་ཅིག་གར་བཏུང་དགོས་པས་ལིག་ཆུ་བཏུང་དགོས་པས། ཨ་སྐོམ་པའི་སྐོམ་པའི་ཞབས་ཏག་གི་དགོས་པས་ག་རེ་ཙང་ཧུང་ཧྭ་བཏུང་ནི་བུ་བུམ་ཁ་ཤས་ཆུ་སྐམ་པར་ཟ་བ་ཅི་ཟ་གོ་ཏུ་ཆུ་སྐམ་དེ་ཅོ་འདུག་ཨ་མ་ཁོ་རང་ཚོ་དེའི་ཧྲི་ལས་ཀྱི་གར་བྱེད་པའི་དེ་ཙང་གི་ ཡོད་ད་ཡོད་གོ་གུ་རུ་བྱེད་པ་ཅི་ལྕགས་པའི་ཁེ་ནང་ཁེ་ནང་། ཙང་ཧུང་ཧྭ་དང་གཡའ་སྐམ་ཟ་ན་ནི་གོང་ད་ང་ཚོ་ཨའོ་ཡ་ཅི་ཉེ་ལ་ཕན་པོ་ཡོད་ས་ད་ངས་ཅི་གང་ནི་དོ་དེ་མ་ཤོད་ཁུ་ཚོ། ཁོ་ཚོས་ཁྲམ་པ་བཤད་པ་རེད་ད། ཙང་ཧུང་ཧྭ་དང་ཨ་ཅག་འདི་ཚོ་ཙང་ཧུང་ཧྭ་དང་། ཨོ་ལེ། དགོང་དག་རེ་རེ་གཡའ་སྐམ་པོ་དེ་ གཡའ་སྐམ་པོ་དེ་འདྲའི་ཟས་དང་མི་འདུག་ཁོ་རེ་འདི་གས་ལིག་པ་ལ་ཡ་ལིག་པ་གང་ལ་ཐན་ལེགས་ཐུག་གི་རེད་གྱོ་ཡོད་དེ་ལེགས་དང་ལེགས་དུ་ལེགས་དུ་ཕན་ཐོགས་ད་ཆ་བུ་མོ་འདི་ཚོ་ལ་མི་འདུག་གས་ཏུ་ཆུ་སྐམ་དེ་ཅོ་དང་། ཀྲུ་གོ་བུ་དངོས་གནས་ཡིན་ན་གཡའ་སྐམ་པོ་ཟ་ད་ཁྱེད་རང་ཚོ་དངོས་གནས་ཕན་ཐོགས་ཡོད་ས། ཨ་ཏུ་ཏུ་ཏུ་རང་ཁུ་ཏུ་ཅེ་ཏུ་མེ་ཏུ་ན་མེ་ཁུ་ཏུ་ཅེ་ཏུ་ལ་པ་ཕུ་ཡིན་རང་དེ་བུ་ཚོང་ཅེ་ལ་མེ། བུ་དེ་ གོ་གང་ཐ་ཧོ་དེ་ཨ་ལེ། ངའི་དང་གི་འཐུང་ཡག་དེ་ཙང་ཧུང་ཧྭ་རེད་ཁོ་རང་ཚོ། གུ་རུང་ཅེ་ཏུ། བྱས་ལ་ཕོག་ཐུག་ནས་རང་འདོད་པ་རེད་ང་ཇུས་གཏོགས་མེད། ད་ཧྥེ་ཧྥེ་ང་ཐེངས་གསུམ་ཤོར་སོང་། ཨོ་གྱོང་རེད་ཧ་གོ་ཡོད་པ། སྐྱག་པ་བྱེད་དགོས་རེད། ང་ལ་ཕེའོ་དེ་ལེགས་རག་འདུག་ང་རང་གྱོ་ཡ་ནི་རག་འདུག་ང་གར་བྱེད་དགོས་རེད། ང་རང་གྱོ་སྙིང་འགྲོ་ནི་གཞན་པའི་ང་གལ་མེད་ན། ང་རང་གྱོ་ཡ་རག་ན་ང་གྱོ་རྒྱུ་ཆོར་མི་ན་ཚེ་དྲན་གྱོར་མ། འདུག་ག་ཁོང་ཚོ། ཅོ་དང་ཅི་ཤིབ་ཤིབ་ཤིང་ངན་འདི་ང་རོགས་པ་བྱེད་ཅེ་ང་ཚེ་དྲན་གྱི་གྱོ་རྒྱུ་ཆོར་མ་སྐྱིད་པ། ཚེ་དྲན་གྱོ་ཡ་མི་ངན་གུང་ད་ཅི་ངན་ཐེམ་དེ་མ་ཅོ་ག་ཅི་ང་ཧྥེ་ཧྥེ་མ་ས་ན་ཅི་ཆོར་མ། ལག་པ་གཉིས་ཀྱང་ཕར་རྒྱག་རྐུབ་ཡར་ནང་རྒྱག་ཅིག་ཨ་ནི་མི་གི་ནང་ང་ཨ་རི་རྒྱམ་ལ་སྐད་བཤད་དགོས་ད། ང་རྒྱམ་དྲན་འདུག་ད། 宝贝，我想你了，真的，我真的好想你哦。 རྒྱམ་ལ་བཏང་ཞིག་ང་རྩ་ལངས་ཀྱི་སྨྱོ་འགྲོ་བྱེད་ན། འདི་ཚོ་གང་ཡང་མེད་ལ་པ་ན་སྙེ་གོ་ད་པ། ཨ་འདི་མ་བྱེད་ང་ཧའོ་ཀ་ཧ་མ་གོ། འདི་ཚོ་ན་འདྲ་བ་མ་རེད། ག་ཇུ་མ་ཇུ་མ་བྱེད་ཕང་མ་རེད། དོང་ཡིན་བུ་རི་ཤ་ར། རང་རྐུབ་གནམ་ལ་བཀྱག་ཏུ་ཕྱི་ལོགས་བསྟན་ཞུ་ལ་མེད། དེ་དུང་ཁྱེར་དང་ཕ་དེ་དུང་མ་པི་དང་མགྱོགས་བྱེད་དང་ང་རང་ ད་དེ་དུང་ང་ནི་རླུང་དུ་སེ་ནས་ཞིབ་ཆ་ཆ་དེ་འདྲ། རླུང་དུ་ཆ་དོག་གྱོང་ར་མེད། འཛམ་དང་། ཨ་མ་ཀྱེ་ཁ་ཉན་པ་ནི་མ་མ་དང་ཀུ་ཀུ་གི། ཨ་ལོ་པ་ནི་རླུང་དུ་ཆང་སམ་རེད། ང་གཉིས་གཉིས་དེ་མ་རྒྱབ་ཅེ་ངུ་ནི་ཡིན་པི་ཅིན་ཟླ་བ་ཁ་ཤས་ཅིག་འགྲོ་ད་དུང་ད་ང་གཉིས་རྒྱབ་དང་མ་རྒྱབ་མ་རེད། ང་ཚོ་སྤུ་བུ་མཉམ་དུ་ལེགས་སྡོད་དང་སོ་སོ་རླུང་དུ་ན་སྐྱེ་གི་རེད་ཧ་གོ་ཡོད་པས། ང་ཚོ་སྤུ་བུ་ཟེར་ན་ཨོ་ལེ་ག་འདྲ་ལབ་དགོས་རེད། གྲུབ་ཡོད་མ་རེད་པ། 就是相当于རྗེས་ནི་ནམ་མཁའི་སངས་རྒྱས་ཡིན་ལབ་འདུག་བ། ད་ལྟ་རྗེས་ཡ་ད་ལྟ་གོ་ཟེར་མཁན་དེ་རེད་པ། ཨ་ནི་ང་ཚོ་སངས་རྒྱས་རིན་པོ་ཆེ་རེད། ང་ཚོ་རྗེས་དང་སོ་སོ་རླུང་རྩི་འཐོར་འགྲོ་གི་རེད་ན་ཅི་འགྱུར། ཡ་རྟག་པར་གང་བྱུང་མང་བྱུང་འདྲ་མི་འདྲ་གྱོད་དེ་ཅོག་གྱོད་དང་རླུང་རྩི་བྱེད་གི་རེད། ང་ཚོ་ནང་བཞིན་ང་ནང་བཞིན་ཁེ་ཁེ་མ་གཅིག་ང་རང་གཅིག་པོ་དེ་བ་ལིག་ཀྲུག་རྒྱབ་དེ་འདུག་གྱོད་དེ་གཙང་མ་བྱེད་ར་བ་རེད། ད་དེ་དུང་མ་པི་ཕ་གི་ཡ་གྲང་བ་ཚོ་མགྱོགས་བྱེད། ཨ་མ་མ་ན་ཅོ་ཨ་ནི་ཨོ་རྒྱབ་ཉིན་འགྲོ་འཇིང་པོ་ག་འདི་འདི། ཨོ་རྒྱབ་ཁ་ཁ་ན་རྒྱབ་ས་དང་མ་ག་ལེ་འགྲོ་འཇིང་པོ་ག་རྒྱབ། འཇིང་པོ་ག་རྒྱབ་ས་ག་ལེ་མ་འགྲོ་འོ་མ་ཙི་ཏོ་ག་རྒྱ་ལ་རྒྱབ། དེ་ནི་ག་ལེ་ག་ལེ་ཏུ་ལེ། ད་ཁྱེད་མགྱོགས་བྱ། མགྱོགས་པོ་ཁྱེད་ཚོ་སུ་མ་རེད་ངས་ག་ལེ་ག་ལེ་བྱས་ཨ་ཤ། ག་རེ་སྐྲག་ནི་རྒྱག་སོང་། དེ་ང་ལ་འཇིགས་ཨ་སོང་། ཚུལ་བཤད། རྒྱག་པ་ཞིག་ཅི་ཆགས་རེད། རང་སྨྱོན་པ་ཡིན་པས་རང་ག་རེ་སྐེམ་གི་དེ་ཚུར་ཤོག་མ། སྐྱོང་ཤོག་ག་རེ་ད་རྒྱགས་པ་ཞིག་ཅི་ཆགས་ཡོད། རྒྱགས་པ་ཆགས་ན་ཡི་ཤུ་ནུབ་ཆགས་ན་ཚུར་ཤོག་རྒྱགས་པ་འབོ་ལོ་འདི་ཚུར་ཤོག་རྫི་མེད་ད། ཨ་ནི། ཚུར་ཤོག་སྨྱུག་པ། ང་ཚེ་ཕྲན་ཐུག་ད་ཡང་མོ་ན་མཇལ་འདྲེ་ནོ། འཇུ་ཅི་ད་ཨ་ཡ། ད་ཚེ་ཕྲན་རྙེད་དགོས་མ་དེ་ད། ཉམས་པ་ཡག་ག་ལ་ང་འོ་འདིར་བུ་མོ་འདིར་ཉམས་པ་ཡག་པོ་འདིར་ང་ག་ལ་རྒྱབ་ཀྱི་ལོ་ད། མོ་ངལ་རྒྱབ་ཀྱི་ལོ་ད་ཨ་མ་ཨ་མ། ལམ་མ་རྒྱུན་སུ་སྐྱོད་གོར་ན་ཇུ་ཇུ། ཚུ་གིར་ད། ཡག་ག་ལ། ཚུ་གིར་ད་ད་ཀྲིན་ཤི་ཧྭ་ཧོང་འདྲ་ཇུ་ཤུ་ད། ཡག་ག་ལ་ཁོང་ཚོ་འདི་རེད་ཚེ་གོར་བུ་ཟེར་ན། ལག་པ། ཁ་ཐུག་བཞག་འདི། ཁོ་ཚོ་ཨ་ཅག་ཚེ་འདི་རེད་ཚེ་གོ་རེད། ད་རྐུབ་བཀྱག་རྐུབ་བཀྱག་ཕ་གི་ད་ཉེ་ཁོ་མ་ཡོང་ད་རྐུབ་བཀྱག་ག་ན་བཞག་ཡིག་སྐྱོད་གོ་རེད། 说说就是。 ཀྲེན་ཤིང་ཧྭ་དེ་རིང་ཙམ་པ་མ་སྡོད་ནི་ཡག་ཤོས། སྡོད་ཡག་མ་སྡོད་ཡག་མ་ལང་ལང་ལང་ཉན་མ་གོ་ད་ང་ཚོ་དཀོན་མཆོག་གསུམ་མ་སྡོད་ནི་འོ་དེ་རྩེ་དྲི་རེད་གཞན་མ་འདོད་ཡག་ཉན་མ་གོ་ཉི་ལྕགས་པོ་ས་ལ་པ་ཉན་གོ་མ་ལ་ཡ། ཚེ་ཕྲན་འོ་ཏོ་ད་ལ་2000多票3000多票ཡིན་འདྲེ་དེ་མ་བྱེད་ཨ། འདི་ཡིན་ལོ། ཡ། སྐྲ་རྒྱབ་ལོག་ལྷག་པོ། སྙིང་རྗེ་ལ་ང་ཚེ་ཕྲན་ཡམ་ནོ་མ་སོ་གཟུགས་ཅན་སྣ་ཅན་ཡམ་ནོ་དིང་ཇི་རེད་ཤག་ད་ང་རྒྱམ། ག་འདི་དུ་བུ་མོ་ཨ་ཕ་གྲོ་དུ་རྐུབ་ཆེན་པོ་ལ་ཇོ་ཀ་མ་སུ་ཧང་ལ་ག་ཁྲི། ཚེ་ཕྲན། 第一个真心话就是ང་དང་གིན་འདྲ་པོ་རག་ལག་པ་རྒྱང་ལ་ཨར་རྐུབ་ཡ་བཀྱག་ཅེས་བླུག་མྱོང་པས། ག་འདྲ་རྒྱང་ལ་ཕག་ཨ། ང་ཕག་གིར་ད་རང་ངེད་ལ་ཕག་གིར་ག་ཅི་ད། ང་ཨེ་འདྲ་ཁེར་མ་ཆོད་དེ་མེད་འདྲ་འདྲ། ཡག་པོ་ལབ་ད་就是你ཡ་ལ། ལག་པ་འདི་འདྲ་ཅོང་ལ་ཕག་ཨར་རྐུབ་འདི་འདྲ་བཀྱག་ཡག་པོ་ལབ་ཅག་ཅིག་ང་འདྲ་ཅི་ཉོ་མེད། ཅག་ཅིག་དེ་ཡང་མ་ལེ་ད། 好好说话。 ང་སྐྱེ་ང་ན་ག་སྐྱེ་ཤི་ན་སྐྱེ་ཆོག་ཨ་ནི་ཡ་ཡ་མེད་པ་ཅི་ཆོག་第二个ཕ་ལྟ་ཞེན་ཉོ་པའི་ལྟ། ད་ཁར་ཁ་ཏུ་ཤ། 以前有。 ཁར་ཁ་ཏུ། ཨེ་ཀ་མ་དེ་ཕ་ཀུ་ཏུ་ད་ཏི་ཐུང་། 第三个。 སོ་སོ་འདི་སྦོ་སྦོབ་འདི་སྦོ་སྦོབ་འདི་ཆུ་རེག་བྱེད་པ་རེད། ཡང་ན་就是རང་འདི་ལ་ཉམས་པ་ཤ་ཡག་པོ་ཡོད་རེད། 就是འོ་དེ་སྦོ་སྦོབ་འདུག་ག་ད་ལྟ། ཆུ་རེག་དེ་མེད། མ་ང་དེ་ཤ་རྒྱགས་པོ་ཆགས་ཤག་ང刚开始113斤མ་གཏོགས་ཡོད་མ་རེད། 我现在126了。 ད་སྦོ་སྦོབ་དེ་སྤུག་བྱེད་ཡོད་མ་རེད་པ། སྤུག་ཡ་བཅག་ཡོད་མ་རེད་པ། ཤ་རེད་པས་ཀ་ང་འདི་མེད་མེད་ཀྱི་སྐྱུག་བྲོ་བ་འདི་ཅག་ང་མ། སྤུ་མང་པོ་འདི་ཤ་རེད་ཤ། ཨ་མ། 第四个就是རང་གི་ད་གཅིན་པ་དང་གཟུགས་ཟེར་བ། གཟུགས་འདི་གཉིས་གཟུགས་འདི་འདྲ་ཡོད་རེད་པ། ཆེ་བོང་ནང་བཞིན་འདི་གཉིས་སྟུག་པོ་ཡོད་པས། སྟུག་པོ་ཡོད་པས། 就是རང་གི་དེ་ཆེ་བོང་གཉིས་དེ་འོ་ཆེ་བོང་གཉིས་དེ། ཆེ་བོང་། ཆུང་དེ་ཧ་གོ་མེད། ང་མི་གཞན་པའི་མཐོང་感觉མ་རེད། 感觉ལབ་ནས་སོ་སོ就是ཁོ་ཕ་ཆེ་ཐང་འདུག་སེ་ལེགས་སེ་ཕ་ལུག་དེ་ཅོ་སོར་ཆོར་བ། 就是སྟུག་པོ་ར་ཞིག་འདུག་གས། སྟུག་པོ། རང་感觉ཅི་ད་就是你觉得། ལུག་སྟོད་པས་ནི། ལེགས་སེ་ལུག་སྟོད་པས། ད་ཀྱེ་སྐྱུག་བྲོ་བ་འདྲ་འདྲ་དྲི་མ་ཡོང་ད། སྐྱུག་བྲོ་བ་ང་ཅི་བུ་ཤི་ནོ། ལུག་སྟོད་པས་ཡག་པོ། ལུག་མི་འདུག་ཀྱེ་ང་རྒྱགས་པོ་ར་ཆགས་དེ་འོ་ད་དེ་ཤ། འོ་ལུག་ཡོད་མ་རེད་པ། ཨ་ནི་ཨོ། 最后一个问题就是། ད་ཀྱེ་ང་ད་འདི་ལོ་ཆུང་ཆུང་ད་ཀྱེ་ང་ལོ་40་50་ལ་སླེབས་མེད། ལོ་ད་འདི་ལོ་ཆེ་ཆུང་ལོ་མ་རེད། 凡是སྤུ་གུ་བུ་མོ་ཚོ་ནི青春期སླེབས་ཚར་འདི་ལ་ནག་པོ་དང་ལུག་ཡག་དེ་正常རེད། ཧ་གོ་ཡོད་པས། 最后一个。最后一个啊。最后一个就是འདི་ཡིན་ད་གར་ས་ཨོ། ཨ་ཡ། རང་དེ་ཨོ་就是རང་གི་འོ་དེ་ལུག་དེ་ཅོ་འདི་ནི་སྔོ་ཏོ་རེད་ཡང་ན་ཡ་ནག་པོ་རེད། རང་གི་ཤ་ཚོས་གཞི་ནམ་རྒྱུན་ཨ་ལས་皮肤ཚོས་གཞི་འོ་དེ་རེད་ཀྱེ་སྔོ་ཏོ་དང་ནག་པོ་ཚེ་ཧ་གོ་མེད་ཡང་། 好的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 ，那坐吧，那我先撤了啊。 འོ་འདུག་སེ་དེ་ཀྱང་འདུག་ཤོ་ལན་མེད་སྐད་ད། རང་ཉིད་ལ་རྒྱབ་ད་རང་ཤོག་ཅིག་བུ་ཤོག་རེད་ཡ་ཡ་མ་ཚེ་དྲན། དྲན་ད། 你想去的话就去吧那。 ཨང་གྲོགས་པོ་ཨང་འདི་ཕ་ཡག་པོ་ཡག་པོ་ལངས་ན། ཡག་པོ་ཡག་པོ་ལངས་ན་ང་གི་རང་རྒྱམ་པོ་བྱེད་རོགས། ངས་ཡག་པོ་མ་ལངས་རྗེས་གང་བྱེད་ཚོ་ནི། འདི་འོ་ལ་བཟོ་ལྟ་ཡག་པོ་འདུག་སྟེ། 但是你为什么要这样子对我呀？བཟོ་ལྟ་ཡག་པོ་ཞེ་ན་ནོ་ཚེ་དྲན་ན་ཁྱོད་རང་གི་ 欢迎我强不大哥。 ཁོ་རང་ཚོ་点赞དང་ཚེ་རིང་关注མེད་ཉིན་ཧའོ་དེ་关注བཅུག་རོགས་ཅིག་ཐུགས་ཆེ། ཀྱང་བུ་མོ་གཞན་པའི་མཉམ་དུ་བུ་མོ་གཞན་པའི་མཉམ་དུ་ལན་འགའ་སོང་སོང་། 但是不去的话就我报酬一次，有的话有，没有的话就没有。 དེ་དེ། 真的谢谢你。 ང་དང་གི་基本上ཉོབ་ཅི་དེ་དེ་ཧོབ་ཏུ་ག་ཧང་ལེན་ཅེ། 谢谢你给我带来了快乐，希望你祝你好人一生平安。 སོ་སོ་མི་ཚེ་ནང་ལ་ནི་སྐྱིད་པོ་མང་སི་སི་དང་སྡུག་བསྔལ་ཉུང་སི་སི། གྱོང་མང་སི་སི་དང་ཆུ་ཉུང་ཆུ་མང་སི་སི། ཨ་ནི་ཨོ་ལིག་པུ་སན་པེ་དེ་ལུང་པོ་དེ་ནང་ལ་མེད་དེ་ངེས་ཤིག་ཐུག་གུ་ཞུ་ཤི། རྒྱ་སན་པེ་དེ་གླང་གོ་པེ་མེད་ཟེར་ཤི། ཐུག་གུ་ཞུ་ཤི། 不直接。 哦，那我先撤了，我一会儿连你，我们最后等会儿，啊，你没打九片，那我最后的时候我进你直播间，你然后我们两个打最后一把。 ཁ་ཙམ་ཆེ་ངས་ན་འོ་ཡ་报酬一个ཅེ་ཁྱེར་ཁྱེར་སུ་ཉམ་དུ་རྒྱག་ ཁོ་ཚོ་ང་ཤོར་ཁ་ཅིག་ཤོར་ནི། ཡ་ཡ་ཤོར། ང་ཤོར་ཁ་ཅིག་ཁོ་མཐོང་ཆུང་ཚ་ལ་ང་ནི། ང་མེད་ཚེ་ད་ཅུ་ད་一把དེ་འོ་ཡ་以后不连你了。 ངོ་། ཡ་ཁོ་མ་ལ་ཡ་ཚི་རེ་ང་རྩ་ལོང་ཡ་འདི་ཧ་པུ་ལེ་མོ་རེ་སྐྱག་པོ་སོ། ངས་ཀྱང་རྩ་ལོང་རྒྱུ་མ་བྱུང་། ཤི་འདུག་རྩ་ལོང་འདུག་གོ་ང་དེ། ཡ་ང་དེ་སྐྱིད་ཉལ་དང་ང་དེ་རྒྱ་མོར་ཇོ་མ་ཞིག་འདི་མེད་ལ་ང་དེ་རྩ་ལོང་ལོང་ང་རྒྱ་མོར་ལམ་སང་ཝི་ཤི་གཏོང་ཡིན་མ་དེ་ཉལ། 我想你了，真的，真的。 宝贝，我想死你了。 现在加成。哪个个反应是认真？估计我今天本来不舒服，脸收青稞脸都肿了。 等一下，兄弟们，等会儿啊，先跟财神再玩一把，玩完这一把，那我们就找个其他的。再这样， 找个其他对手吧。 刚刚关注嘉宾吧。 不是，我给你啊嘞啊，那个是什么？ 那个也可以播呀，只是我那个先不播，先用这个播，先这个哦。 谢谢我用户哥。 粉丝涨个1万， 这个要粉丝涨1万呗。 马上了，很快了。 马上涨个里。 7000的人，有了。 家里的人都去那个两个最后得康搬迁也是什么？你给我爹去。 家里人就过来，俺怕用过，那帮 只有我一个人。感谢哥。 ད་དུང་ཚེ་རིང་སུག་རྒྱོ་ཡ་ན་ཅེ་ན་སེམས་ཁྲལ་ཡོད་ཁོ་རང་གཅིག་པོ་ཡིན། ད་གཅིག་པོ་ཡིན་དུང་སུག་ལུག་ཡ་ང་སེམས་ཁྲལ་ཀུན་འདུག་མོ་ཅི་ད་ཏུ་ཅི་ད་དམར་རྐྱང་ཆ་དེ་ཅོ་སོན་དམར་ནག་བཟོ་རེ་བས། ཀྱེ་ང་འདྲ་སུག་ལུག་ལུག་འདྲ་མེད་ཁ་བཙུམ་ད་ལ་ཅག་གྲོང་ཀྱ། ཁོང་ཚོ་དུང་ 一个墨镜有吗？ ཁོ་ན་ཚོ་一个墨镜。 ཁོང་ཚོ་དུང་མ་ལ་སུག་ལུག 有没有一个墨镜的家吗？一个墨镜有吗？ ཁོ་ན་ཚོ加成26个小星星去肉不不 ད། ངས་ཁ་ལྟ་མོ་དུང་མིག་དུག་སི་དེ་ཅོ་ལུག་གི་རེད། ཁོ་ཚོ་སྤང་མ་ཐང་གཉིས། ད་ང་ཁ་ཆུ་ལུག་ཅིག་ཁོ་ཚོ་སྤང་མ་ཐང་གཉིས། ཞའོ་སྤང་མ་ཐང་གཉིས། སན་ན་ཡང་ཅི་སན་ན། ཁོ་ཚོ་སྤང་མ་ཐང་གཉིས། འོ་ཡ་谢谢། ད་དུང་སྤང་མ་ཐང་གཅིག་谢谢ཚི་དི་ཆིང་ཟེར་ངེས་ཀྱང་ང་བུ་མོ་བུ་རུ་ཞང་ང་ད་ཆིང་ཟེར་བུ་རེད་དོ། གཞུང་འདི་ང་རང་བུ་མེད་ན་བསམ་རེད་ཅུང་། ང་ལིག་པུ་ད་ཅི་ཅོ་ཤ། ཁོ་ཅག་ཧྲང་ཏེ་སོ། ད་ལྟ་ང་བུ་མོ་གཞན་པའི་ཅིག་ལེན་ཡོང་། 但是我没有通过，先跟他玩一把，不然的话ང་ཚོ་འཐབ་ན་སེམས་ཁྲལ་ལམ་སང་འགྲོ་ད་又不好。毕竟མོ་རང་ང་ཚོ་ཚང་མ་ལ་འདང་གི། 毕竟ད་直播效果ག་འདྲ་ཡོད་ན་ང་ཧ་གོ་མ་བྱུང་། 但是最起码འདང་གི་མོ་རང་འོག་ལ་བལྟས་ཅན་སྐྱིད་པོ་བྱུང་པ་ཁོང་ཚོ་ཡག་བུ་མོ་ཟེར་ན་འོ་འདི་རེད་ཚེ་འོ་རེད་པ་འོ་འདིར་བོབ་བོབ་སོར་ཅི་ཡག་པོ་འདུག་ག་སྙིང་རྗེ་པོ་འདུག་ག་སྐྱིད་པོ་བྱུང་པ། 所以我们做人不能做太那个，也不都谢谢你们。能赢的话赢了，不能赢的话没事儿，破个百，让他问我10个真心话也行，真的，谢谢你们。我妈的别没我妈的别没我点赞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 不走。不要问我太阳有多高，不要问我星星有几个，不要问我落在哪里，我会告诉你很多很多。谢谢星芒兄弟，谢谢你，希望你西点的力不老点休息。ཆུང་འདི་ཨ་མ་ལགས་ཀྱིས་གསུང་ཡ་ལ། 我是女的啥？谢谢小多，谢谢多吉要努力。我靠，ཁོ་གཉིས་ཀས་他们几个把我的票追上去了，谢谢你们两个。 མགྱོགས་ལམ་འགྲོ་མགྱོགས་ལམ་འགྲོ་ནི་མེད་ཚེ་རིང་འབྱུང་ཞུ་ཞིག་ཤིང་མང་你是女人的话，那我这样祝福你嘛，阿佳。རང་མི་འདུག་གས། ཡ་ལུག་ཙམ་གི་ཆུ་ཚོད་ནས་སོ་སོ་འོག་ཆུ་དེ་མ་སྐམ་པོ་ཞུ་ཞིག་ཨོཾ་མ་ཎི་པདྨེ་ཧཱུྃ། ཨོ་གོ་འོག་ཆུ་དེ། 谢谢挥刀砍断我的情绪兄弟，谢谢。སོ་སོ་རྦད་དེ། རྦད་དེ་སོ་སོ་བིང་བིང་དེ་ལང་ཀ་དེ་རྦད་དེ། བིང་བིང་ག་ཨབ་ཤ་བཙུམ་ནས་རྒྱལ་བ་རིན་པོ་ཨབ་ཤ་ཁོ་ར་ཁ་ཆག་བྱུང་ཞིག་ཨོཾ་མ་ཎི་པདྨེ་ཧཱུྃ་ན་ཅུ་རྒྱལ་བ་རིན་པོ། 挥刀砍我的情绪ཟེར་མཁན་兄弟། རྒྱལ་བ་རིན་པོ། སོ་རྩ་ལང་ཀ་ཅི་ན་ཅི་ལེགས་པོ་སྐོར་པ་རྒྱལ་བ་རིན་པོ། དོར་དོར་བཙུགས་ནས་དོར་ལྟོས། བུ་མོར་བཙུགས་ན་ངོ་ལྟོས་ཆགས་དེ་ཅོ་འདི་ར་ཡོད་བྱུང་ཞིག་མཁྲེགས་པོ་འཁོར་ཕ་སྤུ་སྤུ་སེམས་མཁྲེགས་པོ་ཞེ་དྲག་སྐོར་ད། མཁྲེགས་པོ་ཡིན་ན་ཕོ་ཆོག་རེད་པ་ཁོང་ཚོ། མཁྲེགས་པོ་སྐོར་ད་མཁྲེགས་པ། བུ་མོ་སེམས་མཁྲེགས་པ་ལ་དགའ་པོ་ཞེ་དྲག་ཅིག་རེད། གཉིད་ལ་པོ་ལ་དགའ་པོ་ཅིག་མ་རེད། མཁྲེགས་པོ་ཡིན་ཚུར་འཇུས་ནས་ཡོང་རུང་པས། ཨ་རུ་ང་། ཐི། ཐི་ཐི་ཐི。好了，我输了，谢谢你们，都赢了那么多局。ད་རྒན་གྱི་ཨ་མི་འདུག་ང་ཤོག་དབོན་པ། ཤི་མ་ཚེ་བཀྲའི་དངོས་གནས་ཤེས་ཚར་མོ་རང་ང་། 这小孩我的爸妈只有我。བཀའ་དྲིན་ཆེ་ཨ། 我的榜一哥哥呀，九哥，还有西藏哥哥，བཀའ་དྲིན་ཆེ། དེ་ནས་ཁོ་རང་ཚོ་小星星གཅིག་ལས་མེད་ནས་ཚེ་རིང་རྒྱབ་སྐྱོར་གནང་མཁན་ཆ་ཚང་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ་བ་ཡིན་ན་མཚམས་མཚམས་སྦྱིན་པ་ལེགས་བཏང་དགོས་རེད། མཚམས་མཚམས་ད་བླུག་བཅུག་ཉན་ཡ་ཁ་ཅིག་ཉན་པ་ལོ་ད། རུ་པོ་བླུག་བཅུག་རེད་ཚེ་བཀྲ། རང་བླུག་བཅུག་ད་ངས་དོ་དགོང་ཁོ་ཚོ་ང་ལ་ཕྱོགས་ཧྲང་ཡིན་ཅོ་ཚང་མ་ངས་རང་ཧྲང་ངོ་། ཀྱེ་སྐུ་སྐྱིད་དེ་རྦད་དེ་ཕྱོགས་བྱུང་ན་དེ་རྦད་དེ་པ་ཁར་ཐུག་བླུག་བཅུག་པས། ང་ས་ཚང་ སུས་ཤེས་མ་བརྩེ་དུང་ལས་ཟིག་གོ་ཡིར་བ་ཀྱེ་སྐུ་སྐྱོག་ད་བརྩེ་དུང་མེད་བླུག་ན་ན་ཡོང་མ་ བརྩེ་དུང་སི་ག་རི་ཅི་ཡ་རེད། བརྩེ་དུང་ཧྲི་ལིག་པ་ལུ་ཡ་རེད། ཏུ་ཏུ་ན་ལ་ལི་ལི་ཅི་ལུ། ཏུ་ཏུ་ན་ལ་ལི་ལི་ཅི་ལུ། བེ་བེ་ཁ་བཙུམ་དང་ང་ཁྱང་སྐད་ཅིག་ སི་ག་རི་ཅི་ཡ་རེད། ཏུ་ཏུ་ལིག་པ་ལུ་ཡ་རེད། ཏུ་ཏུ་ན་ལ་ལི་ལི་ཅི་ལུ། ཏུ་ཏུ་ན་ལ་ལི་ལི་ཅི་ལུ། ཡུན་རིང་པོ་ཚེ་བཀྲ། ཚེ་བཀྲ་ང་མཐོང་ན་ང་ཚེ་བཀྲ་ན་ཅི་མཐོང་ན་ང་ཞེ་འཇིམ་མཐོང་ཉིན་རུང་། ཚེ་བཀྲ་ང་གྲང་བ་ཞིག་བཏང་ང་ལ། ན་ཅི་ཅོ། གཞས། དེ་ཡག་པོ་ གཞས་མགོ་ནས་མཇུག་བར་ཡག་པོ་ཡག་པོ་པ་དྲ་དག་པོ་ཕ་བཏང་བཞག་ན། 呀，这首歌送给，这首歌我们送给我们来自遥远林芝的大美女蔡真了，希望她的肚永远都是18岁，特别尤其是她的肚特别好看，比她的本人都好看，真的就是，因为他们我们刚刚看到她的肚的那个样子，真的我特别的激动，让我想起了我的感冒。谢谢你，所以这首歌送给你，真的。一首阿木转送给你。 གཞན་དེ་ཡར་སླེབས་པ་ད་ནི་པ་伴奏སླེབས་མེད་དུ་ཅི་མོ་མ་རེད། 等一下啊，等一下，这样。 ཁོ་རང་ཚོ་ཚེ་རིང་ཧོ་关注མེད་ཉིད་ཀྱི་关注རྒྱབ་རོགས་བྱེད་རོགས་ཐུགས་རྗེ་ཆེ། སེམས་སྐྱོ་ཞིང་སྐྱོ་ཞིང་སྟོད་ཀྱི་ཕུར། སེམས་སྐྱོ་ཞིང་སྐྱོ་ཞིང་སྐྱོ་གི་རྒྱབ། སེམས་སྐྱོ་ཞིང་སྐྱོ་ཞིང་སྟོད་ཀྱི་ཕུར། སེམས་སྐྱོ་ཞིང་སྐྱོ་ཞིང་ཡང་བསྐྱར་སྐྱོ་གི་རྒྱབ། ང་ཨམ་འདྲེ་ཨམ་འདྲེ་ཨམ་འདྲེ་སོ་སོ་ལ་སྔོན་འགྲོའི་སྐྱོ་སྙིང་འགྲོ་གི་འདུག་ཨམ་འདྲེ་ཨམ་འདྲེ་ཨམ་འདྲེ་སོ་སོ་ལ་སྔོན་འགྲོའི་ལུགས་སྙིང་འགྲོ་གི་འདུག་ང་སོ་སོ་སྐྱོ་སྙིང་འགྲོ་གི་འདུག་སོ་སོའི་ཧ་གོ་གི་ཡོད་པས། ང་སོ་སོ་མཛའ་སྙིང་འགྲོ་གི་འདུག་སོ་སོའི་ཧ་གོ་གི་ཡོད་པས། སེམས་སྐྱོ་ཞིང་སྐྱོ་ཞིང་སྟུ་ག་ལ་སྐྱེ་ལ་སྐྱེ་རྒྱབ། སེམས་སྐྱོ་ཞིང་སྐྱོ་ཞིང་ཆེད་ལས་ཕུ་བོ་ཞིག་དང་། སེམས་སྐྱོ་ཞིང་སྐྱོ་ཞིང་ཡང་བསྐྱར་སྐྱོ་གི་རྒྱབ། སེམས་སྐྱོ་ཞིང་སྐྱོ་ཞིང་ཡང་བསྐྱར་ལིག་ཀྲུ་གི་རྒྱབ། 拜拜，ད་我赢了。哦，唱完了。 ཡག་པོ་ཡག་པོ། ཡག་པོ་བཏང་ཡོད་པ་ནི་མི་པ་ནི་ཞེ་དིང་ཅི་སྐོར་བཏང་ཞིག་བ་ནི་འཛམ་བུ་གླིང་འདི་ག་ལ་མེད་དེ་ཆོས་ཤིག་དེ་ཁྱེད་ཁ་ཡ་དྲན་དེ་དེ་དེ་རྐྱང་བསྐྱར་འདུག་ཨ། དེ་དེ་ཞིག་མི་འདུག་ང་ཤི་ཁ་ཅིག་འདི་མེད་ཁ་ཅིག་ང་སྡུག་བསྔལ་ཞིག་ན་ཡོད་པ་མ་ནི་མ་ནི་མ་དྲན་ནས་གལ་མི་འདུག་ངས་རང་ལབ་དགོས་ཤེས་པས། ང་མ་ད་འཇུ་མ་འཇུ་འདྲ་མ་འདྲ་བྱེད་དུས་ཙམ་པ་སོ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 ་ལ་ཡ་ཁོ་ལ་ཤུགས་ཡག་པོ་འདྲ་བེད་སྤྱོད་བཏང་ལབ་འདུག་གཞན་མ་ཡོད་ལས་ན་ཚ་བེད་སྤྱོད་ཡ་མེད་ཡོད་འདྲ་རང་ཡོང་དྲན་དང་། ན་ཚ་ན་ནས་སོ་སོ་བཏུས་ན་ལེགས་པ་ལུགས་མེད་ཆུ་ཏོ། སོ་སོ་ང་རྒྱ་ཆུམ་ན་ང་ཅིག་ག་ཆུང་ནས་ན་ཞོ་ནི་ཁོ་ན་ཞོ་ནི་ཁོ་ན་ཞོ་ནི། རང་དེ་ན། ང་ཚོ་གི། 不是，我说一句吧。 ཁོ་ན་ཆུ། ཁོ་ན་ཆུ། ང་ཚོ་གི་ག་ནས་ནས་ད་མི་གཅིག་ཀླུ་གཅིག་སེམས་གཅིག་མ་གཏོགས་ལེགས་པོ། ཆ་ཚང་འདྲ་མ་འདྲ་བུམ་ཆ་ཚང་བེད་སྤྱོད་བཏང་ནས་ཉན་འདྲ་ང་ཚོ་སྟག་མ་རེད། གཅིག་ཀྱང་ཀྱང་མེད་ན་རང་ག་དེ་བྱེད་ངེས་ཡིན་པ། རང་འཛུགས་ཀྱང་འཇུག་ངེས་ཡིན་པས། ཁོ་ལེགས་པོ་ལ་ཡང་མེད་ན་རང་འཛུགས་ཀྱང་འཇུག་ངེས་ཡིན་པས། ཁོ་ལེགས་པོ་རང་མ་གྱོད་བྱས་ཁོ་གི་མཛུབ་གསུམ་ཀྱང་རང་གྱོད་དགོས་རེད་པས། ལེགས་པོ་གྱོད་ད་སྐྱིད་པོ་རེད་ད། མཛུབ་གུ་ཕྱོགས་མེད་ཀྱང་ད་ལག་པ་འདི་གང་བྱུང་མ་བྱུང་འཁྱམ་ད་དུང་སེམས་མ་བག་ད་ན་བྱོས། ཏུ་མ་སུ་ཡོད་རེད་ར། ལེགས་པོ་གྱོད་དགོས་རེད་སྐྱིད་པོ་རེད། བྱས་ཙང་མེད་དེ་ཅི་ནས་ལས་མེད་སོ་སོ་བརྩེ་དུང་ཡོད་འགྱོ་ད་ག་བུ་ཅི་འགྱོ་ཅིག་བརྩེ་དུང་གྱོད་རྒྱུ་བརྩེ་དུང་ངེས་མ་རེད་ཡིན་ག་ང་གྱོད་རྒྱུ་འདི་ང་བརྩེ་དུང་གྱོད་མེད། གོང་ཅི་གྱོད་རྒྱུ་ད་གུ་ཙི་ཙི་རེད་གོང་ཅི་ང་མེད། ན་ཉིམ་གཅིག་ངས་མ་ལེགས་ཨ་ངོ་ལིང་འགྲུལ་མ། ངོ་འགྲོ་ང་གོང་གཅིག་པོ་ཅིག་ངས་ང་སྐོར་པ་ཡུལ་ཆེ་དེ་རྒྱུ་ཡི་དང་ཆེ་དེ་རྒྱུ་གྱོད་རྒྱུ་ད་ངས་ཡི་ཧོ་རང་ངས་གོ་ཡ་ཡ། ནས་བརྗོད། ད་ངས་སྦྱིན་པ་བཏང་དགོས་གོ་སྦྱིན་པ་བཏང་། སྦྱིན་པ་བཏང་འདི་བས་སྦྱིན་པ་སྐོར་སྦྱིན་པ་བཏང་འདི་ཏུ་སྐོར་ཚ་དེ་ཡོད་ཡོད་ཡོད་ད་ནི་ང་སྐྱིབས་ཤིག་ན་ཡོད་མ། ཏུ་སྐོར་ཀ་རི་བ་རི་མར་ནག་ཆ་དེ་ཡོད་ཅི། བྱས་ལ་སྐོར་ལེགས་ཚ་གྲངས་དེ་ཡོད་ཅི། པག་པག་གང་ཅི་ཏུ་ཅི་ད་ཕུར་ཕུར། ད་འགྲོ་འགྲོ་འགྲོ། ཡ་ཚེ་རིང་一会儿找你啊。 ཚེ་རིང་དབུ་འདྲ་ལ་བས་ན་ང་རླུང་ཞེ་ན་ལངས་ནོ་གོ་འཛམ་འཛམ། ངའི་རྒྱ་མོ་འདི་འདྲ་ཞོག་རེད། འོ་དེ་རྒྱ་མོ་ཅུ་ན་ཡང་ཚི། སེམས་སྐྱོ་ཞིང་སྐྱོ་ཞིང་ཡང་སྐྱ་སྐྱོ་སྐྱོ། ད་ཞེ་བ་ཉེ་ས་བུ་ཞེ་བ་འོ། འོ་དེ་རྒྱ་མོ་ཞེ་བ་འོ། ཧ་ལོ་ཧྥེ་ཧྥེ། 刚刚有个叫苏娜卓木的那个拉进来吗？ 有有，我准备给你介绍新的美女，你拒绝我了，我就不敢那个啥了。 没有，刚刚我在跟那个有一个我们这边林芝的一个小姐姐跟她打PK嘞。 好嘞，你的那个丁小丁今天没开播哎。 没事，有个叫苏娜扬州，苏娜卓木把那个苏娜扬州，妈叫什么？拉进来嘛。 等会儿啊。 你把歌关了吗？我不想听歌。 好的，好的呢。 今天心情有点乱，སེམས་སྐྱིད་པོ་མིན་ན། 好的呢，你说啥就是啥啊。 你别那么温柔嘛，没用。你胖一点就。 他都不好下手了，我发现。伸手不打笑脸人是吗？ 不是笑脸人，妈的，因为你太瘦了。 瘦了，现在没了打，讲过我只有大饼，对。 不喜欢那样子，太瘦了。 还是很多肉的。 我喜欢三折叠。 三折叠，我去。啊。 他红嘛的，假货的内涵你们不知道，永远都不知道。假货有假货的好处。 是吧？ 你把那个孙娜杨卓木拉进来，我刚刚看到了，她也长得挺好看，但是她也瘦呀。哎呀。 哇。 开打啥？等一下，兄弟，先再拉一个女的嘛。刚刚有一个我，她跟她一起来，我看到了。刚刚跟蔡真在连，我那个，其实蔡真工作བུ་མོ་ཡག་པོ་ཞིག་མི་འདུག་གོ་འདུག་བ། ཚེ་རིང་ཡག་པོ་གཏོང་འདུག་བུ་མོ། ཁ་ཤས་ཡོད་མ་རེད། 但是ངའི་རྒྱ་མོ་ཡག་པོ་རེད། ངའི་རྒྱ་མོ་不适合做直播了 མི་ཤེས། 假如我རྒྱ་མོ直播的话，真的就容易 ཆུང་དུས་ཅིག་ཏུ་མཚན་གང་ལེགས་པོ་ལངས་ཀྱི་དེ་རེད་ན་ཅི་ཅོ། 你在笑什么？我没有跟你说。 没事。 不止我那个རྒྱ་མོ་长得是一般的，但是骨的当我，如果你我们的大大就是那的。 就是很有性张力，是吗？ 你长得好看，但是太瘦了。你再胖一点的话，你能勾起我们的回忆。 没有，我挺胖的，其实。 你的脚像个一字形筷子一样推。 没有，是的。 真的，然后刚被过过了一下，弄嘛啦？不是刚过去直的，但是有点像那个路心路灯。 应该哈，你们然后你们都在这看，有没有就记得噔噔噔噔噔噔，对不对？再胖一点的话就好了。但他怎么了？叫他进来嘛。 好的。 你没拉他吗？ 拉了他，等一下，他在跟别人玩着的。 帮助。啊，是啊，吉利丹。吉利，你没事吧？第九个，我让你给他结束。ཁྱེད་རང་ཨ་ཉི་མ་ཨ་ཞེ་དེ་སྐྱིད་འདུག་གས། ད་ལྟའི་དགའ་རོགས་དེ་སྐྱིད་འདུག་གས། ད་ལྟའི་དགའ་རོགས་དེ་སྐྱིད་འདུག་ད་ལྟའི་དགའ་རོགས་དེ་སྐྱིད་འདུག་ཨེ། རྐང་ལ་ཞོན་འདུག་གས། ཞོན་མི་འདུག་གས། ཨོ་དེ་འདྲས་ཅི། སྤུ་གུ་བུའི་མི་ལུས་ལེན་པའི་ཞོག་ལ། སྤུ་གུ་བུའི་གྲོགས་གང་དེ་ཡ་བུ་མོ་ཞིག་འདྲ་ཁ་ཅིག་མ་ལྐོག་ལ་མི་ཤི། ག་ར་འདོད་ད་དེ་འདྲས་ཟེར་བ་དེ་ཤག་འདུག་སུ་རེད། སྤྱི་ཚོགས་སྐོར་ཁྱེད་རང་རྒན་ཁོག་འགྲོ་སྟངས་དེ་དེ་རེད་པ། ཧ་གོ་མ་རེད། ག་ར་འདོད་ད། ང་འོ་དུ་ཟིན། 最后 འོ་དུ་ཟིན་ན་པ་ཁ་ཚུམ་ད་སྐྱེ་སྤུན་དྲུག་སྐྱེ། 最后第10个问题 འོ་ཡ། ཁྱེད་རའི་ད་ལྟའི་དགའ་རོགས་འདི་དང་ཁྱེད་ར་ཆམ་སི་རྒྱབ་མེ་ཚེ་སྐྱེལ་སང་སང་ཡོད་པས། ཡང་ན་མེད་ན་ད་ག་སེམས་རྩེ་ཉན་ཡིན་པས། ད་སྐྱེ་ད་མུ་གོ་ད་དྲི་གོ་མི་འདི་སྐྱེ། 我的姐，我的最后问题，他说出来给我的好奇怪哦，你这个人真的。 ཀྱེ་ད་དྲི་གོ་མི་འདི་ཀྱེ། དྲི་གོ་མི་འདི་ཀྱེ་ད་ཤོ་ད། ཤོ་ད་ད། 那卡拉的，那卡拉的，你最后一个问题。 ད་ལྟའི་དགའ་རོགས་འདི་ད་ཁྱེད་ཆེན་སུ་ལོ་ཆེ་ཡོད་རེད་པས། ང་། ཁྱེད་ཆེ་ཡོད་རེད་པས། ཨོ། གེམ་རྒྱག་ག་ཆེ་ག་ཆེ་ཁོ། ཡ་ས་དངོས་གནས་ད། དོ་ད་ཆེ་ཀྱེ་རོ་ས་རྒྱུ་པོར་ཏོ་ཅི་རེད་མེད་པ་ཀྱེ། ང་ཆེ་ཡོད་རེད། ཆེ་ཐུག་ཐུག་བས་ཀྱེ་ཆེ་ཡོད་ན། སྤུན་དྲུག་དོ་ད་ཆེ་ཨ་ཅག་འདི་ད་སྐྱིབས་འཁོར་ཆི་གོ་མར་ཆེ་ཅན་ད་ཁོ་ད་ཆེ་ག་ཆི་གོ་མ་ཤི། གེམ་ཤིབ་ཤིབ། ཧའི་ཨ་ཡ་ཁོ་ཚོ་ཕ་ཚོ་ནི་ཆོབ་ལང་རྒྱུ་ནོ་མེ་ཆོབ་ལང་རྒྱུ་ནའོ་ག་གེ་མ་ནོ་ཁོ་ཚོ་ཁྱེད་རང་ཚོ་སེམས་ཁྲལ་གང་ཅི་མ་བྱེད། མ་རེད་ཨ་ཙི་འདི་གྲངས་ཀ་རེད། གྲངས་ཀ་བརྐུས་པ་ག་རེ་ཡོད་རེད། སྐྱག་པ་བྱས་སོང་ཡ། ཁྱེད་རང་མི་དང་ག་ག་འདི་གྲངས་ཀ་པ་ཟེར་བྱས་པ་འདི་གྲངས་ཀ་པ་ཁོ་ཚོ། ལྟོགས་སྐྱོ་རེད་མ་འདོད་ན། ངུ་ཤེས་ཅི་སྐྱེ་འདྲེ་མོ། འདྲེ་མོ་ཁྱོད་རང་ཡིན་འདྲི་སྐད་རོ་ཟ་རྒྱུ། ཀྱེ་ལེ། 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 感谢ཚེ་རིང་哥། དེ་ལས་དཀོན་མཆོག་གསུམ་ཚེ་རིང་哥གིས་ང་རོ་ཅིག་ཆོད་དེ་རྒྱབ་སོང་མ་ཤེས་ང་ཚ་སོང་། 来开始，打不打？打的话打，不打的话滚出去吧，滚吧，滚吧。 ད་我走了吧。 ད་我走了吧 ཨེ། ད་ཆུ་ཚོད་2་ཟིན་འགྲོ་ཅིག་ཡང་སང་ཉིན་ད་ཡ་ཅིག་འགྲོ་གི་ཡོད། ཨེ་རྒྱུ་སུས་མ་འགྲོ་ཟིག་དོ་ཁྱེད་རང་སྐྱེ་འོ་ད། ངུ་ཤེས་ཅིག་སྐྱེ། སྐྱེ་ན་ལི་ན་ན་ལི་ཀུན་ཀུན་ཀུན། ཀུན་པ། ད་ཡོང་སོང་ན་ཉན་པ་རེ་རེ་སྤྲད་དགོས་ཁོང་ཚོ། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཤིང་ཁུར་ཤིང་ཁུར་ཤིང་ཁུར། ད་ཡོང་ང་མེད་ཤེས་དོན་ནོར་གྱི་ཡིན་ངེས་པས་ཨ་ད། 谢谢谢谢。 ཁོང་ཚོ་家长1.5倍，只有几秒了。 谢谢啊，老大，真的，我的永远的守护神哥哥，བཀའ་དྲིན་ཆེ། ད་སྐྱབས་སུ་མཆི་ང་རེ་ལྟ་གོ། 哇，谢谢哥送出的爱你，བཀའ་དྲིན་ཆེ། 谢谢老大，ཁོང་ཚོ་དུ་མིག་ཤེལ་གཅིག་པུ། 你别管那米线，这不能俺票西东吃老死的，可以吗？再补一个墨镜的有没有？再补一个墨镜的，快去的，米线这个这补到了。米线这补你也别管那走，帮上老大补一个墨镜可以吗？3944的下，那米线这也是那4000了，对吧？再补一个墨镜的有没有？再补一个墨晶晶的有没有？跟他走，再补一个墨晶晶的，墨晶晶，墨晶晶，墨晶晶。 མིག་ཤེལ་གཅིག་ཡིན་ཡག་ལ་དེ་ནི་གང་དེ་གྲུབ་བྱུང་སོ། ཆུ་བཀའ་དྲིན་ཆེ། ཨང་ཡོ་ཐོ་ཆེ་ཆེ་ན་ད་ད་ཕྱག་མ་གོ་ད་ཕྱག་མ་རྒྱོབ་ད་ཕྱག་མ་རྒྱོབ། ད་ཚ་སོ་ད་གནམ་གྲུ་ཡོང་ན་མ་ལག་ཧང་མེད། ད་གནམ་གྲུ་ཡོང་ནས་ལག་ཧང་། གནམ་གྲུ་གཉིས་སུ་ཡོང་ན་མི་ལག་ཧང་། ད་གནམ་གྲུ་གཉིས་སུ་ཡོང་ནས་མ་ལག་ཧང་མེད། ཨ་ལག་ཧང་མ་སོང་གནམ་གྲུ་ཕྱག་སོང་ནོ་ལེ་ན། དེ་ལག་ཧང་གི་བ། ཨོའི། གནམ་གྲུ་དང་རོ་ཅིག་ཆུ་ཆུ་ནས་ལག་ཧང་། ཨོ་ཨོ། ད་ཚ་སོ། ད་དེ་འདྲ་ག་ལ་ཨོ་ལིང་ཀྲི་ཡོད་དོ་གང་ནོ། ཨ་ཅེ་ལྷ་མོ་སྐད་ཉན། ཨོ་ཨོ། ལྷ་ས་མེ་ཏོག་ལིང་ཀྲི་ལ་ཡོད་དོ། ཡོ་ཡོ། ཡོ། གང་ཅི་ཡ་སོང་ཡོད་ད། ཨ་ས་ང་ཤི་པ། ཡིན་ན་གང་ཡོད་པ་ངན་པ། 谢谢我榜一守护神，榜二守护神，榜三守护神，བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། 谢谢。来，3分钟的继续了啊。我让你们两个做什么，你们就做什么了。 你们两个是呢？ རང་ལ་摄像头ཕར་གྱིས་ད། 摄像头ཕར་གྱིས་ལ་བས། ཨོ་ཉལ་ཁྲི་ཁ་ལ་ཕར་གྱིས་ད། 我要检查一下。ཨོ་དེ་ནས་མ་ཉེས་ཆད་དང་དེ་གའི་གང་ཟག་ལོག་ཕྱི་ལོགས་དེ་མ་སྐྱོད་ཤོག་ངས་མགོ་པས་ང་ལྟ་བུ་རོགས་པ་བྱེད་ཀྱི་མེད་ན། ཡ། ཉན་ཉན་ནོར་གུ། ཆུ་དང་ཉན་ཉན་གུ། ཨ་ཅི་ཐམ་ཤི་ས། ཇི་ད་ཆུ་མ་གཏོང་ཡ་དུ་འདོད་པའི་ཕེ་ས་གི་རེད། དེ་ནི་མ་ཕྱི་ལོགས་ལ་སྐྱེལ་ཤུ། ངི་ཉིན་ངའི་ལས་ཀ་གང་ཛ་ལ་གོ་བཟོས་ད་ལྟ་ཤ་བོ་ཇི་ནས་ལས་འོ་དེ་ཙོ་ལ་ན་ཡུ། ཨོ་ཨོ། ཡ། ཨོ་ཡ། དུ་འདོ་ཡ་ཆིང་དུ་འདོ་དེ་ཞིམ་པའི་དེ་ལེན་ཉེར་ཞིམ་པའི་གང་གི། ཁོ་ངའི་ཁྱི་ཕྲུག་དེ་ང་གང་ཚོ་ནས་རྙེད་གོ་གི་འདི། ནས་ང་ཕི་ཁའི་རྒྱབ་ཆུ་དང་ཁོ་གི་སྐད་ཁྱོད་རང་ཡང་འོ་མ་ཉོག་མར་པའི་སྐད་ས་པང་། ས་པང་སྐད། དེ་ཡོང་ར། ཨོ་དེ་ཡུ་བརྙན་གོ་ད་གང་ཚ་ལ་གོ་མ་ལེན་ག་རྒྱུ། ཡུ་གོར་ད་ཁྱི་ནི་ཆར་དེ་ནས་པ་ལ་ཕེ་རྒྱབ་གོ་འོར་པ་གང་ཟིག་པ་ད་དིང་ཙུ་ཉང་མ་རྒྱབ་རྒྱུ། ཡ། ང་རྒྱབ་སང་སོང་ང་། ང་སྐད་ཆ་ཤོད་ལ་མི་འདུག་ངས་ག་ཡུ། ཨ་ཅག་ང་སྐད་ཆ་བཤད་ལ་མི་འདུག་ངས་ག་ཡུ་ངས་ཉང་ག་ཡུ་གོ་པ། ཡ། སྐད་ཤིག་མ་འབུ་གས། མིན་པས། ང་ཚོ་ཡ་ཆིག་ད་ལིང་ཅི་མ་ས་ལྟོས་བྱས་ད། ད་དེ་འགྲོ་གྲངས་ཐང་དེ་གཉིས་མ་ཅིག་བཀོ་ད་ཀུ་ཆི་ཏིད་ངས་འདི་ནས་ཞོག་ཨ་ཁྱོད་ད་ངས་བཀོ། ངོ་ཏུས་མ་བཀོ། ཨ་ཙི་ལ་མི་ནུག་ཤི་ཟེར། ཨོ་ཏུས་རེད། ཨོ་ཏུས་བཀྲ་ཤིས་གྲངས་པ་ཡག་པོ་ཁ་འདྲ་ཙིག་མི་འདུག་ཨོ་ཏུས་རེད་ད། ཨོ་ཏུས། ཡ་ད། ཤུགས་རྒྱབ་ལྟོས། མ་བཀོ། ངས་ཁྱོད་ཚོ་འཇིག་རྟེན་ནང་རིང་གི་རེད་ཟེར། བོད་པ་ཞིག་གིས་ཧ་ཅིག་ཟེར་ན་ཁ་ས་པོ་དེ་རེད་ཟེར་ག་མ། ཉི་མ་མེད་ན་སྤུ་གུ་དེར་འཛེག་རྒྱག་ཟེར་དེ་འདྲ། ཡོང་ཡོང་ཡ་ཡ་ཡ། ན་ལ་ཡ། ཨ་ལ་ཁུ་ཤི་ཁུ། བ་རེད་ད་ང་། ཏུག་ཤི་ན་ཟེར་ཨོ་ཏུག་སི་ཡར་ལངས་ཞེན་པའི་དེ་གས་ཡར་ལངས། ཨོ་ཡ། ད་ལ་མ་ཐོས་ཤི་ད་ཁེ་ལ། ད་ཁེ་ལ་ཟ། ཨ་ད་ཉལ་བཅུག་གཉིས་འགྲོ་མ་ཟིག་ད་མ་དེ། ད་བསམ་བློ་ཞིག་ལ་བྱས་ད། ད་ལྟོས་ད། ད་ལྟོས་ན། ད་འདོད་ཚེ་ཉེ་རེད་པས་ད། ད། ཨ། ད། ད་དུང་ངས་དུས་སྐྱིད་སྐྱིད་ད་ཡ་ང་ནི་དྲང་པོ་དྲང་བཞག་ཡིན་ད། ཨ། མ་ག་ད་གི་ཤུགས་རྒྱག་ཤུགས་རྒྱག་ཤུགས་རྒྱག་མ་ནས་ཡང་ན། ད་ངས་གུ་དུ་ན་ནས་ཉེ་ཆེ་གང་ཚ། ཁོ་ཚོ་手指翻倍，手指翻倍。 谢谢ད་ང་ཚོ་其他的哥姐们有票的帮忙一下，先别。 ཁོ་ཚོ་ཁོ་ཚོ་ཁོ་ཚོ་རེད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 ། 榜一的、榜二、榜三，可能实际上。 ང་ཚོ་站吧，今天年把这年，站吧，今天年把这年。 其他的大哥大姐有条件的哥哥姐姐们帮个忙嘛。其他的哥姐们，其他的哥姐们，ངས་惩罚实打实的ཟེར་བཅུག་ཨ། 谢谢 བཀའ་དྲིན་ཆེ་བཀའ་དྲིན་ཆེ། ཅི་ཅི་མ་མ་ཅིག་ཏེ་ཡོག་སི་ད་ག་ཅིག་གི་ད། ཏེ་ཉན་རང་རེད། 谷歌能不能帮个忙嘛？46级大哥 ཐེངས་གསུམ་ཏག་ཏག་དེ་པ་སྐོར་རྒྱབ་སོང་། དཔེ་སྲིད་དོ་མེད། པདྨ་ལགས་欢迎。谢谢多送出的小心心，བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། 谢谢谢谢你们，真的非常感谢非常感谢。ཁོ་ན་ཚོ་དེང་གི་ནི་ཤི་མིག་ཤེས་ཡོད་ངན་འདྲ་ཡིན་ཁ་ཐུག་བཀའ་འགྲོ་རྒྱབ་ཀྱི་ད་འོ་ཅི་འོ་ཅི་པ་འགྲོ་ཡ་སྲིད་ད་ནི་ཐོག་ཆེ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 ་ཁ་ཐུག་བཀའ་འགྲོ་རྒྱབ་བཀའ་འགྲོ་གིན་ད། 走墨镜的直接点关注啊，走墨镜的直接点关注，谢谢你们，真的非常感谢啊！其他的哥姐们，谢谢小仙女，墨镜啊，谢谢谢谢亲爱的我的美女，非常感谢，我直接给你点关注啊，谢谢宝宝。小仙女了，谢谢谢谢谢谢亲爱的，感谢，我直接给你点关注了，谢谢宝宝。来，其他的哥姐们有没有墨镜的吗？有没有墨镜热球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 ？墨镜热球？墨镜热球？ཁོ་ནི་ཉོ་ཅོ་གོ་ཅོ་རེ་ཞི་ཅི་ཅིག་གི་ངའི་ཁྱིབ་ཕྲུག་དེ། ད་ལྟ་ང་ཚོ་加成ཅིག་ཡོད་པ་ཁོ་ན་ཚོ་加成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 能不能帮个忙嘛？加成能不能帮个忙？བཀའ་དྲིན་ཆེ། 加成有没有帮我一把？来，有没有一个走一个墨镜的？ཁོ་ན་ཚོ་加成走一个墨镜的有没有？加成走一个墨镜的，加成走一个墨镜的，加成走一个墨镜的有没有？ཁོ་ན་ཚོ་མིག་ཤེལ་ཅིག་རྒྱབ་རོགས་ཞུ་ད། མིག་ཤེལ་ཅིག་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 有没有一个墨镜的？有没有一个墨镜的？有没有一个墨镜？有没有一个墨镜？ཁོ་ན་ཚོ་མིག་ཤེལ་ཅིག་རག་ཡོད་པས། 谢谢谢谢两位大哥，བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཚ་རུ་ལོབ་ཅོ་བཀའ་དྲིན་ཆེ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 ། 谢谢谢谢大哥ཅིག་关注རྒྱབ་རྒྱུ་ཡིན། ང་རེ་关注རྒྱབ་མི་ཤེས། བཀའ་དྲིན་ཆེ་བཀའ་དྲིན་ཆེ། 谢谢已经关注了啊。啊，谢谢བཀའ་དྲིན་ཆེ། 以后需要我来帮忙的地方，你们直接跟我说啊，家人们。ཁྱེད་རང་ཚོ་ངའི་དེ་པ་རོགས་པ་བྱེད་དགོས་ད་དེ་པ་ཡེ་སུན་ཁ་ཐུག་ལབ་རོགས་བྱ། དེ་གཞན་པའི་དེ་པ་ད་ང་རང་条件ཡོད་མ་རེད། 真的啊，没啥条件不给你们帮忙。但是我只有那个广告呀、宣传呀དེ་འདྲའི་གང་དེ་གནང་ད་མ་གོ། ཁྱེད་རང་ཚོ་ང་ལབ་རོགས་བྱེད་རོགས་བྱེད། བཀའ་དྲིན་ཆེ། ཨ་རེ་ཕན་ཐོགས་སོང་གནང་ད་བྱེད་མ་གོ། 谢谢你们，真的非常感谢啊！ཁྱེད་རང་ཚོ་ང་ཚོ་རོགས་པ་ཕན་ཞེ་ཅིག་ཐོགས་ཆུ་ཡ་ཆུ། ཕི་ཁེ་ག་དུས་རྒྱབ་ནས་ལས་རོགས་པ་བྱེད་བྱེད། 欢迎太阳哥，能不能帮个忙嘛？谢谢谢谢老大，谢谢， བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཁོ་ཚོ་ཀུ་ཅི་ཀུ་ཤི་ད་ནི་དེ་ཅ་ཁྲང་འདི་ག་རོགས་པ་ཞིག་རྒྱབ་ན་འགྲིག་གི་རེད་པས། ད་ནི་ཅ་ཁྲང་སླེབས་མི་འདུག་ཁོ་རང་ཚོ་མེ་བ་30་དུ་མ་བཀོག་སོང་ན་ཅ་ཁྲང་རེད་ཤག 谢谢小仙女， བཀའ་དྲིན་ཆེ་བཀའ་དྲིན་ཆེ། 谢谢宝宝，谢谢送出的墨镜，谢谢亲爱的，谢谢亲爱的宝贝。其他的哥姐们有没有帮我一把的吗？帮我一把，帮我一把，帮我一把，帮我一把吧！拜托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 ！你们都既然这个不给不这真这个被家常都搞差生，家常都搞差生，有没有帮我一把的吗？等会子上个热气球，他们都上了热气球。来，现在开始加成了，咱们直播间有没有帮我一把的？过去过去，那次送什么票都是双倍的，能不能帮个忙吗？ བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། 这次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 有没有帮我一把的？拜托你们了，拜托你们了，拜托你们了！其他的哥姐们有没有帮我一把的？拜托了， ཁོ་རང་ཚོ་གཞན་པ་དེ་ག་རོགས་པ་ཞིག་རྒྱབ་རེད་ད། གཞན་པ་དེ་ག་གཞན་པ་དེ་ག་དེ་加成 རེད་ཤག་ད་ལྟ་དེ་加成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 ，哪怕是了一两个小时，这个加成上帮忙一下嘛。ང་ཚོ་གང་པོ་ཅིག་ཡིན་ཁར་ཏུ་ཡ་ཕི་སོ་ནི། 谢谢我哥哥， བཀའ་དྲིན་ཆེ། ཉོ་ཉོ་ཆེ་ཐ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 ོ་ཆེ། 谢谢谢谢热衷姑娘， བཀའ་དྲིན་ཆེ་བཀའ་དྲིན་ཆེ། 谢谢，非常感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 谢， བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། 其他的哥姐们有没有帮忙的吗？其他的大哥大姐有没有帮忙的吗？其他的哥哥姐姐，其他的哥哥姐姐，其他的哥哥姐姐，其他的哥哥姐姐有没有帮我一把的？ མཉམ་དུ་རོགས་པ་ཞིག་རྒྱབ་ན་འགྲིག་རེད་པས། ཁོ་རང་ཚོ་མཉམ་དུ་རོགས་པ་ཞིག་རྒྱབ་ད། མཉམ་དུ་རོགས་པ་ཞིག་རྒྱབ་ད། 都应该没什么事了，都应该没有希望了吧？应该没啥希望了，这种。 层层给进步了，多少钱？ 多少钱？多少钱进步？ 上家人们， 上家人们，有什么上什么，有什么上什么。 现在上，票 4000 ག་དེ་ནི་ལ་ག་ཤེ་མོ། 票 4500 དེ་ལ་ག་ཤེ་མོ། ཨ་ཅེ་ལ་མེ། 票 4500 ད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 ེ་ལ་ག་ཡ་མོ། 票 4500 དེ། 票 4500 དེ་ལ་ག་ཡ་མོ། 票 4500 དེ། 票 4500། 票 ཤི་ཤན་ཨ་ཅེ་ལ་མེ་གནམ་གྲུ་ཡོད་ན་ཤོར་གི། 票 4500 དེ། ཤན་གནམ་གྲུ་ཡོད་ན་ཤོར་གི་ཡ། 票 4500 དེ། ང་ཚོ་真的送吗？票 4500 དེ། 票 4500། 票 4500 དེ། ང་ཚོ། 欢迎我你们奴仆，欢迎我你们奴仆。 ང་ཡི་མི་ཞུམ་པ་རེད་བ། ངས་ཁ་ནས་སྐད་ཆ་གཅིག་བཤད་ན་བཤད་པ་རེད། དེ་འདྲ་ག་རེད། ཁོ་ཚོ་ 票 4500 ལ་上的，ང་ཚོ 票 4500 ལ་上的，ད་རེ་ཀུ་ཅི་ཀུ་ཅི། ཡ་ཤུགས་རྒྱབ་ཁོ་ཤུགས་རྒྱབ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 ། ཡ། 三票的上的。 三票三票走一下，家人们。 三票走一下，三票走一下。 没事走一点嘛，家人们。 三票走一下，三票走一下。 哥，我有吗？ 感谢我徐大哥送出来的墨镜。 感谢。 ཐོར་ཅིག་ཁ་ཐོར་ཅིག་ཐོར་ཅིག་ཁ། 对吧？的他是有吗？不就这个哥哥跟这洗洗放。 三票的上的，就明白。 大哥们看不懂。 这个主播戴了口罩什么意思？ 这个主播戴了口罩什么意思？啥？我说今天약 바닥 는 얘기를 길게 거네. འདྲ་ཡོད་པའི་སྐད་ཆ་བཤད་སྟངས་སྐོར། 谢谢谢谢。 ད་དྲང་པ་ཚོ་ཞིག་ཅིག་ང་ནག་པོ་འདྲ་མ་བསྐུལ་ཨང་གོ་རང་ང་དགའ་པོ་ཡོད་ཟེར་གོ་ར་པ་དེ། ཨ་མ་ཝེ་ད་ང་ས་ཡོད། ཨ་ཙི་ཙི་ཙི། ཨ་ཙི་ཙི་ཙི། འདི་ང་སྙིང་རྗེ་སྐྱོན་ཚོད་ན་གཞན་པ་བཞི་ཙི་ལྔ་ཙི་འདུག་ག་ད་ད་ད་རུ་རུ་ཅིག་ཅེ་ཆ་ཚ་ལོག་ག་ཡ་གྲུ་ཡ་ཡོད་ད་ང་ཅི་གོ་དུ་སྐྱིན་འདི་ང་པའི་དཀའ་ལས་ཞིབ་ཅིག་ཁ་པ། ཨ་ཙི་ད་ཡ་ང་གང་ཅིག་པ། 外卖叫的。 ཨ། 外卖叫的。 外卖叫的哎。 哦。 ག་འདྲ་叫过来？微信加姐。 ཨ། ཨ་ནི། ང་叫མ་ལབ་མེད་ད། ཨ་ནི་ང་ཨེ། ཨ། ཀྱག་ཙི་གང་叫过呢？འདི་གྲངས་ཕར་པས། ཨ། ཧམ་པ། ཧམ་པ་ཟེར། ད་ཡ་གྲངས་ཕར་གང་གི་ཉན་པ། ག་叫ག་ཅི་ཟེར། ག་ཅི་ཟེར་ཨ་མཉམ་ལས་དེ་ཤེས་ཤེས་མི་ནུ། ལམ་སང་ང་ལ་ཧ་ནས་ཚུ་གེ་སི་ཅིག་ལམ། སི་ཤེས་མོ་བྱས་ད་ཅི་ཉིན་རྒྱ་སི་ཕྱི་ལོག་ལོག་བཅུག་མ་ཟེར་ད་རུ་ལོག་རོགས་བྱེད་མ། དྲིན་མི་ཨ་ཅེ་ལ་མི་ཉོ་དྲི་ཏོག་སྟོན་ས་ངས་ཉོ་དྲི་སི་ཏོག་ཕྱི་ལོག་ལོག་འདྲ་བས་དེ་ད། དེ་ཅི་ནས་ཁོ་ཡིན་ན། ཁོ་གང་ས་ཁོ་ཅིག་མོ་གནོད་འཇོག་ཅིག་ནུ་ཁོན་ཤེས་ཅིག་འདི་ང་ཅིག་གི་ཟེར་ཏེ་ད་ང་། ཏུ་ལེ་སི་ཕའི་ཙི་ཡིན་འཇོག་ཅིག་ལ་ང་ད། གར་སོ་རེད། མི་ང་བོ་མ་དེ་ཚོ་གི་ཡང་ག་ཡི་བ་ད། ལག་ཤུ། ཤུ། ཨ་ལ་དེའི་དང་པོ་ཧྥེ་ཧྥེ་ཉོ་ཅིག་གྱོ་དེ་དེ་ཡོད་བ་ཅི་ལ། དཀོན་མཆོག་ཡོད། ཧྥེ་ཧྥེ་གྲངས་ཕར་རེད་དེ་གཅིག་ངའི་ཁ་ཆེ་གཅིག་བྱས་པའི་དཀོན་མཆོག་ཡོད། ད་དེ་དེ་ཆ་བི། ཨོ་ཆ་ཆ་ཆ། ད་དེ་གང་ཅིག་པ་ད་དེ་རེད། མ་པས་གཉིས་ཁུ་ཤི་ གཉིས་གཉིས་གཉིས་གཉིས། ངས་ལབ། ད་ཁྱེད་དེ་ཕུ་རྒྱབ་མ་བཅུག་ཨ་ཀུ་ཅི་ཀུ་ཅི་དེ་ང་ཚོ་ཨམ་བ་རྒྱག་གི་རེད་ད། ཕུ་རྒྱབ་ཅིག་མེད་ད་ཀུ་ཅི་ཀུ་ཅི་ད་ང་འོ་དེ་ཞེ་རྒྱབ་ཡ་སི་དོ་ང་ཕུ་རྒྱབ་མ་བཅུག་ད། ཕུ་རྒྱབ་ཟེར་ན་ཨ་ཅེ་ལྷ་མོ་ཚུལ་བ་གི་སྙིང་རྗེ། སྙིང་རྗེ། 以后我要去。 以后我要去 ཟེར་ག་ཅག་དེ་དུས་བཟང་དུ་ནུ་ཡ། 美女在哪里噻？我现在在林芝。ཡ་གཉིས་དེ། ཨ་ཅེ་ལྷ་མོ། ཆུ་རྒྱང་བྱས་ལག་པ་རེ་རེར་ཁྱེར་དུ་ས། ཨ་མ་དེ་དེ་དུས་ཕྱིར་དཀོན་མཆོག་གསུམ་ང་ཚོ་ཡོང་ཆོག་ཧོར་བཏང་གི་རེད། པ་ཧྲི། དཀོན་མཆོག་དང་པོ་ང་ཚོ་ཆུ་རྒྱང་མེད་ད་དཀོན་མཆོག་རྒྱང་མེད། ད་འོ་ན་ཡིན་ན། འཐེན་ཅི་འཐེན་ཤ་ཆེར་ཅི། ལོ་འཐེན་ད། རིང་ལི་ནོ་དེ་དེ་ཅི་འཐེན། ང་ལ་འོ་དེ་ང་ཤི་པ་ཁོང་ཁྲོ་ཁུ་ཤ་ཁྱེར། 以后我到了林芝，咱们一起去看啥拍照啥，好的亲。 人家都到你盘里了，你怎么不回答啥？你得这不论的给咱们是讲，看不懂人不嘛吧？对的，都不能事吧？对的，人家了，你爸爸干嘛的？ 对不起，ཁ་ཆག་མ་རོ། 对不起，ཁ་ཆག་མ་རོ། དེ་ཡང་མེད་ན་རྫོང་གི་རྒྱུད་དེ། རྒྱུད་དེ། ནུ་ག་དེ། ནུ་ག་དེ། ད་དེ། ནུ་ག་དེ། དེ་གེག་དེ་འདྲ་ཡིན་པ་འདྲ་བས་སུ་དོ་ཤ་དེ། ཡ་འདྲ་འདྲ་ཤ་རིན་པོ་ཆེ་ན་དོ་པ་ཧྲི། ཨ་མོ་རྣམ་གྲངས་མ་འདོན་ད། ཨ་འདྲ་རང་རིང་བ་ཞིག་ནི་ནི་ལབ་མི་འདུག་ལབ་ཏུ་ལབ། ལབ་ཏུ་ལབ། ཨ་ཅེ་ལྷ་མོ་རང་ཟེར་ནོ། ཨ་ཅེ་ལྷ་མོ་རང་རིང་དུས་རྒྱ། འདྲ་ཁེ་ཡག་འདུག་དང་པོ་ཧྥེ་ཧྥེ་ཏི་ལ་གོམ་30་བྱས་ངའི་དེ་59་རེ་ཅིག་བྱས་སོ་ནི་དེ་ཀྲི་ལང་རེ་ཅིག་ག་རེ་ཞིག་མི་འགྲོ། ཨ་ཅེ་ག་རེ་འདུག་ང་ཤེས། ཨ་ཅེ་མ་ལ། ང་ཡིག་ཤེས་ཀྱི་མེད་པ། ད་ཅི་ཟེར། ད་དེ་རང་པ། གཅིག་བསྡད་ཡོད་ད་རུང་། ད་གཅིག་གི་དོ་ཁ་ཆེ་ཤེས་སོ། ལག་པ་ནུ་སུ་གོན་དེ་གོན་ཤེས་པ། ཧ་འདྲེ་གོན་ན་ཆ་བས། ཧ་འདྲེ་དེ་རང་རང་ཅག་གོན་དོ་ན། དེ་དེ་འདྲ་གོན་ན་ཨོ་ཙར་པའི་ད་དཀོན་མཆོག་མཁྱེན། ངའི་སེམས་རིང་ཐག་ཆད་ཅིག་གོན་ཡ་ཁོར་མི་འདུག་པ་ཧྲི། ཁོ་ཚོ་གྲོང་པ་དེ་ལ་བས་དེ་རྣམ་རྟོག་རང་རེད་དེ་ར། ཡ། སེམས་དངོས་གནས་སེམས་ཀྱི་རེད་མི་འདུག་པ་ཧྲི་འདི་ཀྲི་ལན་ཁོར་ཞེ་ན་རེ་བྱ་བས། ད་ཡིན། ད་དེ་ཆོས་ཁ་ལ་ཤ་ངས་རང་མཉམ་པོ་སྤྲད་ཡོང་སང་ཉིན་ནི། ཨོ་ཚུར་ཡོང་དུས་ཁུ་ཤ་ཨ་ཅག་ངས་རང་མཉམ་སྤྲད་ཡོང་ངོ་། ད་ཚར་བ་ཅི། ད་ད་མ། ད་ཚར། ད་ཙུ་ཧུ་ད་ཡི་པ། མེད་མེད་མེད། ཙུ་ཧུ་ད་ཡི་པ་མ་ད་ནི་མ་ཤི་ད་ཨང་། ད་ཅི་ར་ཉི་ཐོག་བུ་ཐེ་ཡང་ག་ནི་མོ། གང་ཅི་སུ་ད་རྒྱབ་མ་ནི་ཡ། ཅི་རྒྱབ་ད་བོད་ཡ་དེ་འདྲ་བསམ་བློ་མ་བཏང་གོ་པེ་སི་དོ་མེད། བོད་ཡ་མེད། 惩罚 ཁྲབ་སེ་ཤེས་མི་ནོ་ཨ་ཅག་ག་རེ་ན། 毕竟我爱你。 ད། ཨ་ནི་རང་མ་ཞུ་ད་བཀྲ་ཤིས་ངོ་གཉིས་རྒྱབ་ཅི་ད་ལ། ཡིན་ནི་བས་ཚོ། 惩罚 ནག་པོ་ཞིག་ད་མི་འདུག་ང་རང་ 惩罚 ནག་པོ་བྱེད་ས་མེད་ཞིག་ལ་ཤོག་ང་གཉིས་གཉིས་དེ་ཡིན་ད་འོ་ན། ཡ་ང་གཉིས་གྲངས་པ་གཏིང་ཛ་རེད། རེད། རེད་ང་གཉིས་གཉིས་སུ་འདི་ཅི་ནས་ལས། རང་ཤོག་སོང་ན་མ་རང་སྐྱེས་པ་ཁྱི་ཅེ་སྟོན་ཅིག་བརྒྱ་ཐམ་པ་བཙལ་ཡོད། ཨ་མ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 ། རྒྱ་མ་170་ཡོད་རེད་སྐུ་ཅི། ཨོ་ད་ང་90་ཡག་འགྲིག་གི་ཤག་གོ། དེ་ཡག་པོ་ལ་ཅི་ད་ཅི་སྤུ་གུ་དེ་ང་ལ་རྒྱག་གོ། གང་བྱེད་མ། ཨོ། ཨ་ཅེ་ལྷ་མོ་ཤོར་ར་ཡིན་སོང་ན། ཤུན་བྱས་ག་ཨ་ན་ནས་ཏིང་ག་ཨོ་ད་ཏིང་དུ་ད་ཏིང་དུ་ཨོ་ཤུན་བྱས་ན་གང་བྱེད་ན། ཨ་འདྲའི་དོན་གྲུབ་ཀྱི་མེ་ཏོག་ལྔ་ཟེར་ཡ་འདུག་ག་ད་ག་རང་གོན་ནས་ཡིན་ན། མེ་ཏོག་ལྔ་ཡ་ཡོད་རེད་ཨང་། མེད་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 ད་ཨ་འདྲ་ལྷག་མ་གཅིག་བསྡད་ཡོད་པ། དེ་ནུག་བྱས། དེ་ནས་ནུག་གོན་པ་ཡིན་ད། ཁྲེས། ད་ཉིན་ན་ལག་པར་གོན་པར་བ། ཤར་རྒྱག་མར་ནུག་ཡིན་ད། མར་ནུག་ཡིན་ད་ཟེར་ན་ཁ་སོག་རེད། ཙུ་གུ་ལ་ཙུ་གུ་ལ་གོན། དེ་ནས་ཤར་རྒྱག་ཡིན་ད། ད་ཁུ་ཆུ་ཁུ་ཆུ་མོ་གོ་དེ་ང་ཙིག་མེད་པ་རེད་ང་ད་སུ་འོ་དོ་བུ་ག་ དཀོན་མཆོག་མ་གོ། ང་དེ་མཛུ་གུར་ཁོང་ཚེ་དེ་ནས་མ་ཁར་དེ་འདྲ་དཔེ་སྲིད་དོ་མེད། ཨ་ནི་ང་ཚོ་སྤུ་གུ་བུ་ག་ཚ་ལ་གོ་ཤི་ཚར་བ་རེད་ག་ར་དེ་ཁྱོད་ཚོ་སྤུ་གུ་བུར་མཐོང་རྒྱུར་ད་བ་ཧྲ། ཡོ་ལ་པོ་ཡོ་ཡོ། འདི་བ། ཡོང་ང་བུ་ཧྲོ། ཨ་ཅེ་ལྷ་མོ་ཤོ་ར་ཡིན་སུ་ན་གཞིས་ཀ་རྩེ་རུ་ག་དུས་ཡོང་གི། 25号。 25ལ་ཡོང་གི་རེད་པ། གཞིས་ཀ་རྩེ་རུ་ཞག་པོ་གཅིག་བསྡད་པ་ཡིན་ན། 25号སང་པ་ནང་པ། འདི་བྱེད་པ་ཡོད་ད། མེ་ཏོག་སྒོར་མོ་30བྱེད་མཁན་ཡིན་ནའི་འདྲ། མེ་ཏོག་སྒོར་མོ་100བྱེད་མཁན་ཅིག་ཡིན་ནའི་འདྲ། དོན་གྲུབ་ལ་སྤྲད་པ་ཡོད། ཁྱེད་གཉིས་ཧྲི་པི་ཅི་ཕའི། ཨ་མ་ད་ཧྲི་པི་ཕའི་མ་བྱེད་ད་ངའི་ཁ་ཐུག་སྐྱེ་ག་ཡོང་། ཁོ་ཚོ་ཨེ་འདྲ་བྱས་ནས་ཡང་ང་ཨ་ཕའི་རྗེས་ཚོགས་ཁོར་བཤད་ན་ལྟ་ཡི་གི་རེད། 直播བྱས་ནས་ལས་འགྲིག་གི་རེད། ཁྱོད་ཚོ་直播བྱས་ནས་ངས་སྐྱེ། ང་ཐོབ་པས་ཅི། རང་ངས་ཁྱོད་ཚོ 直播བྱས་ཏེ་སྐྱེ་ཟིན་ནས་ངས་སྐྱེ་ཧྲི་པི་ཕའི་ནས་ཡང་ང་ཨ་ཕའི་རྗེས་ཚོགས་ཁོར་བཤད་ན་ལྟ་ཡི་གི་རེད་པ་ཧྲི། ང་ཐོབ་པས་ཅི། ང་ཐོབ་པས་བྱས་ནས་འགྲིག་གི་རེད་པ། ང་རང་ཐོབ། ང་ཐོབ་པས་ཅི། ཁྱོད་ཚོ་ཐོབ་པ་ཅིག་ན་གང་ཅིག་ན།